ཚེ་མི་རྟག་པའི་ཚུལ་ལ། སྲིད་པ་མི་རྟག་སྒྱུ་མའི་ཚུལ་དུ་གཟིགས། ཚེ་འདིའི་བྱ་བཞག་ཕྱི་མའི་ཆ་རྐྱེན་བོར། དཀའ་ཆེན་སྤྱད་པའི་གོང་མའི་རྗེས་སུ་ཞུགས། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཏེ། འཇིག་རྟེན་སྲིད་པ་གསུམ་པོ་ནི་མི་རྟག་པ། སྐད་ཅིག་སྐད་ཅིག་གིས་འགྱུར་བ་སྒྱུ་མའི་ཚུལ་དུ་གཟིགས། ཚེ་འདི་གི་བྱ་བཞག་ཐམས་ཅད་སྙིང་པོ་མེད་པ་ཤེས་ནས་ཕྱི་མའི་བྱ་བ་བཞིན་དུ་བོར། རང་གི་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་ནས་མཛད་པའི་གོང་མ། འཇིགས་མེད་གླིང་པ་དང་། ཀློང་ཆེན་པ་ལ་སོགས་པའི་གོང་མའི་རྗེས་སུ། གོང་མ་གི་རྗེས་ཟིན། མཚུངས་མེད་བླ་མ། འཇིགས་མེད་རྒྱལ་བའི་མྱུ་གུའི་ཞབས་ལ། དེ་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་རྒྱལ་བའི་མྱུ་གུ་གི་ཞལ་རྒྱུན་གྱི་སྟོན་ཐོག་གི་ཁྲིད་ཡིག་ཕྱོགས་གཅིག་ཏུ་བསྒྲིགས་པ་ལ། ཐོག་མར་དེ་ལ་ཕྱག་འཚལ་བ་ཡིན། དེ་ནི་མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། གཉིས་པ་ཚེ་མི་རྟག་པའི་ཚུལ་ལ་ཆོས་ཉན་པའི་ཚུལ་ན་དལ་འབྱོར་རྙེད་དཀའ་དང་འདྲ། ཀུན་སློང་དང་ཀུན་སྤྱོད་གཉིས། ཀུན་སློང་ལ་བྱང་ཆུབ་སེམས་ཀྱི་ཀུན་སློང་ལ་སོགས་པ། ད་དེ་འདྲ་ཀུན་སྤྱོད་ལ་དེ་ནི་ཀུན་སྤྱོད་ལ་སོགས་པ། དལ་འབྱོར་རྙེད་དཀའ་དང་འདྲ། སྐྱེ་བའི་ཆོས་ལ་ཕྱི་སྣོད་ཀྱི་འཇིག་རྟེན་ལ་བསམས་ཏེ་མི་རྟག་པ་བསྒོམ་པ། ནང་བཅུད་ཀྱི་འགྲོ་བ་ལ་བསམས་ཏེ་མི་རྟག་པ་བསྒོམ་པ། དམ་པའི་སྐྱེས་བུ་ལ་བསམས་ཏེ་མི་རྟག་པ་བསྒོམ་པ། དཔེ་ཀྱི་བདག་པོ་ལ་བསམས་ཏེ་མི་རྟག་པ་བསྒོམ་པ། དཔེ་ཆ་སྣ་ཚོགས་ལ་བསམས་ཏེ་མི་རྟག་པ་བསྒོམ་པ། ཚིག་རྒྱན་ཉེས་དམིགས་ལ་བསམས་ཏེ་མི་རྟག་པ་བསྒོམ་པ། འདུན་པ་དྲག་པོ་ལ་བསམས་ཏེ་མི་རྟག་པ་བསྒོམ་པ་དང་བདུན་ནོ། དང་པོ་ཕྱི་སྣོད་ཀྱི་འཇིག་རྟེན་ལ་བསམས་ཏེ་མི་རྟག་པ་བསྒོམ་པ་ནི། འདི་ལྟར་སྤྱི་མཐུན་གྱི་འགྲོ་བ་སྤྱི་མཐུན་གྱི་བསོད་ནམས་ལས་གྲུབ་པའི་ཕྱི་སྣོད་ཀྱི་འཇིག་རྟེན། དེ་ཆ་ཡོད་པ་རི་བོ་འཛོམས་པའི་མི་ཕར་བྱང་སྒྲ་མི་སྙན། དེ་ནི་དེ་གླིང་བཞི་དང་རི་རབ་དང་ས་གནས་དང་བཅས་པའི་ར་བ་སྲ་ཞིང་བརྗིད་པ་བསྐལ་པའི་བར་དུ་གནས་པ་འདི་དག་ཀྱང་མི་རྟག་པ་གོ། དེ་འདི་ན་ས་ཆེའོ། ཡུན་རིང་པོ་འདུག་ཅེས་པའི་ཡོད་རེད། ཐ་ན་གཅིག་གི་རྐྱེན་ལ་མི་རྟག་པ། མཐར་མེ་ཡི་མདུན་ནོ་ཟེར་དེ་ལྟར་ཆུ་འཛིན་ས་ནི་མེ་ཡི་མདུན་ནོ་ཟེར་ནས་འོག་རླུང་གི་འདུག་པ་ཡོད་རེད་ཅེས་པའི། མེ་མདུན་དང་ཆུ་གཅིག་གི་ནུས་པ་གཉིས་ཀར་འགྱུར་བ་ཡོད་དེ། མེ་མདུན་དང་ཆུ་གཅིག་ཞེས་པའི་ཚེ་ཅི་འདྲ་ཞིག་བྱས་ཡོད་ཟེར་ན། དེ་ཡང་བསྐལ་པ་ཆེན་པོ་དེ་ནི་འཇིག་པའི་དུས་ལ་བབ་པའི་ཚེ་ན་ནང་བཅུད་ཀྱི་འགྲོ་བ་རྣམས་མེ་ཡི་འདི་སོང་ནས། ནང་བཅུད་ཀྱི་སེམས་ཅན་དུ་སྐྱེས་པ་དག་གི་མེ་དེ་ཆུ་གི་འཇིག་པའི་གྲལ་ལ་མ་རེད། ནང་བཅུད་ཀྱི་སེམས་ཅན་གྱི་ཕ་མེ་ཡི་རེད། ལས་ཀྱི་མེ་ཡི་འཇིག་རྟེན་ནི་དེ་མེ་ཡི་ཆུ་གི་འཇིག་རྟེན། ད་དེ་ཡིན། ནང་བཅུད་ཀྱི་འགྲོ་བ་རྣམས་རིམ་གྱིས་སྟོངས་ནས་བསམ་གཏན་དང་པོའི་ལྷ་གནས་ཞིག་སྟེ་སེམས་ཅན་གཅིག་ཀྱང་མེད་པར་འགྱུར་ལ། མེ་གི་འཇིག་རྟེན་གྱི་ཚེ་ན་བསམ་གཏན་དང་པོ་མན་ཆད་འཇིག་དགོས་རེད། དང་པོ་བསམ་གཏན་དང་པོ་མན་ཆད་ཀྱི་སེམས་ཅན་གཅིག་ཀྱང་མེད་པར་འགྱུར་ལ། དེ་ནས་རིམ་པ་མཁའ་ལ་ཉི་མ་བདུན་འཆར་བར་འགྱུར་ཏེ། མཁའ་ལ་ཉི་མ་བདུན་དེར་འཆར་བར་འགྱུར། མེ་བདུན་དེ་རིགས་ཀྱི་ཉི་མ་བདུན་དེ་འཆར་བ་ལ་འདྲ། དེ་ནས་ད་ལྟའི་ཁ་ལ་དེ་ནས་མ་རེད། ཉི་མ་འདི་བདུན་ལུས་ཀྱི་སྔ་ལས་དྲོད་ཆེ་བ་ཞིག་རེད། དེ་ནས་ཉི་མ་དང་པོ་ཤར་བའི་ཚེ་ན་རྩི་ཤིང་དང་ནགས་ཚལ་ཐམས་ཅད། གཉིས་པ་ཤར་བའི་ཆུ་ཀླུང་དང་བསྟན་པ་མ་ལུས་པ་སྐམ། གསུམ་པའི་ཆུ་ཀླུང་ཆེན་པོ་ཐམས་ཅད་སྐམ། བཞི་པའི་མཚོ་ཆེན་པོ་མ་ལུས་པ་ཡང་སྐམ་སྟེ། ལྔ་པའི་ཆུ་ཡི་རྒྱ་མཚོ་ཆེན་པོ་རབ་ཏུ་དཔག་ཚད་100་སྐམ་པ་ནས་བཟུང་སྟེ་རིམ་བཞིན་200 700 1000 ཁྲི་8་000་ཁྲིའི་བར་དུ་སྐམ་པའི་ལྷག་མ་དཔག་ཚད་དང་རྒྱང་གྲགས་ནི་མཐར། དེ་ནི་སྙིང་རྗེ་གི་ཆུ་གཏོང་ཡང་མ་ལུས་པ་སྐམ་པར་བྱེད། ཉི་མ་ད་ལྟ་ཡི་ཚ་ངར་ཆེ་ཆ་འོ་ནི་ཉི་མ་དང་པོ་ནས་བཟུང་སྟེ་ཉི་མ་བདུན་པའི་བར་ཆ་འོ་ནི་ཉི་མ་བདུན་པའི་ཉི་སྐབས་སུ། ཕྱིའི་རྒྱ་མཚོ་ཆེན་པོ་ཟེར་བའི་དེའི་ཆུ་དང་ཆུ་གང་ཐོན་ནས་སྙིང་རྗེ་གི་ཆུ་གཏོང་ཡང་མ་ལུས་པ་སྐམ་པར་བྱེད། སྙིང་རྗེ་གི་ཆུ་ཟེར་ནི་འོག་གི་རྗེས་ནི་ཆུ་ཆེན་གྱི་ཡོད་པའི་ལས་ཀ་དེ་བྱེད། ཉི་མ་དྲུག་ཆེ་བའི་ས་ཆེན་པོ་གངས་རི་དང་བཅས་པ་སྟེ། ཉི་མ་བདུན་ཆེ་བའི་རི་ཡི་རྒྱལ་པོ་རི་རབ་ཡང་མེ་འབར། གླིང་གི་གླིང་ཕྲན་བརྒྱད་གསེར་གྱི་རི་བདུན་ཁོར་ཡུག་གི་ཙཱ་རི་དང་བཅས་པ་མེ་འབར་ཏེ་གླིང་ནི་མེ་ལྕེ་གཅིག་ཏུ་གྱུར་ཏེ། མེ་ལྕེ་ཐུར་དུ་གཅིག་ཏུ་ཆུ་ཆེ་ཞིང་འབར་བའི་དམྱལ་བའི་གནས་ཐམས་ཅད། མེ་ལྕེ་གྱེན་དུ་གཡོས་པའི་ཚངས་པའི་གཞལ་ཡས་ཁང་། ཚངས་པའི་གཞལ་ཡས་ཁང་དེ་ཚངས་རིས་དང་ཚངས་པའི་མི་རྣམས་ནི་ཚངས་པ་ཆེན་པོ་དེ་ནི་དེ་དུ་ཚངས་པའི་གཞལ་ཡས་ཁང་སྟོང་པ་རྣམས་ཀྱང་དེ་དེ་ངོ་མཚར་གྱི་ལྷ་ཡི་བུ་གཞོན་ནུ་རྣམས་སྐྲག་ཅིང་། བསམ་གཏན་དང་པོ་ལས་ཀྱི་ཚེ་འོང་དུས་བསམ་གཏན་གཉིས་པའི་ལྷ་ས་པ་ན་ཐམས་ཅད་སྐྲག་ད་ཡང་དགའ་བོ་རེད་བསམ་ནས་སྐྲག་སྐྲག་འགྲོ་ཡིན། དེ་སྐྲག་འོང་ནི། བསམ་གཏན་གཉིས་པའི་ལྷ་ལྔ་ནི་སྐྱེས་པ་ན་ཐམས་ཅད་འོ་ད་དེ་འདྲ་ཡོད་ན་ས་ཆ་མང་བོ་ས་ཆ་བསམ་གཏན་གཉིས་པ་ཚིག་མི་གདའ་ཟེར་ནས། འདི་ལྟ་བུའི་མེ་ཆེན་པོ་འབར་ཞིང་བྱུང་ངོ་ཞེས་སྒྲོག་པ་ན་ལྷ་རྒན་པོ་ལྟ་བུའི་འདི་ནི་མ་ཡང་། ཚངས་པའི་འཇིག་རྟེན་གྱི་བར་དུ་བྱུང་ན་ལྷ་ལོག་པ་ཡིན། སྐྲག་མི་དགོས་སོ་ཞེས་དབུགས་འབྱིན་པར་བྱེད། དེ་ལྟར་མེ་ཡིས་ལན་བདུན་ཞིག་གི་རྗེས་སུ། འཇིག་རྟེན་གྱི་ཁམས་འདི་ཡར་ཅིག་མེ་ཅིག་མོ་ཡར་ཅིག་མེ་ཅིག་དེ་འདྲའི་ཞིག་མེ་ཡིས་ལན་བདུན་ཞིག་གི་རྗེས་སུ། བསམ་གཏན་དེ་ནས་ཆུ་འདི་མེ་ཡིས་བདུན་ནས་ཚིག་དེ་ནས་ཆུ་འདི་དེ་ཅི་རེད་ཟེར་ན། བསམ་གཏན་གཉིས་པ་མན་ཆད་དུ་སེམས་ཅན་ཐམས་ཅད་རིམ་པ་ཡོད་སོང་ནས་བསམ་གཏན་གཉིས་པ་མན་ཆད་དུ་སེམས་ཅན་གཅིག་ཡང་མེད་པའི་ཚངས་རིས་དང་ཚངས་པའི་མི་རྣམས་ཀྱི་ཚངས་པ་ཆེན་པོ་འོད་ཀྱི་ཐིག་ལེ་ཡོད་ས། ད་དེ་ན་སེམས་ཅན་གཅིག་ཡང་མེད། དེ་ནས་བསམ་གཏན་གཉིས་པའི་ལྷ་གནས་སུ་སྟོན་ཆུ་ཡི་སྙིང་པོ་དེ་ཆགས་པ་ལས་ཆར་གྱི་རྒྱུན་གཉའ་ཤིང་ཙམ་དང་། ཆར་པ་ཆེན་པོ་དེ་ལ་བབས། གཉའ་ཤིང་དང་སོ་མདའ་དང་། བབས་པས། གཉའ་ཤིང་ཞེས་མདོ་ན་སྐད་ཆ་རེད། སོ་མདའ་ཞེས་ཀྱི་ཐུང་བ་དེ་ཡོད་བ། ད་ལྟ་འདི་བབས་པས་འོད་ཟེར་གྱི་ལྷ་ལྷ་གནས་ཤིག་གི་ལན་ཚྭ་ཆུ་ལ་ཐིམ་པ་དང་ནི། ཚ་གོང་གི་ཚུལ་ནང་དུ་ངས་ཡང་ན་དེ་ནི་ཞིག་དགོས་རེད། ད་དེ་འདྲ་ལྟ་བུའི་ཐིམ་པ་དང་ནི། དེ་ནི། དེ་ལྟར་ཆུ་འཇིག་པ་བདུན་དང་། མེ་ཡི་འཇིག་པ་བདུན་དེ་ནི་ཆུ། ཡང་མེ་ཡི་འཇིག་པ་བདུན། ཡང་མེ་ཡི་འཇིག་པ་བདུན་ཆུ་འཇིག་པ། དེ་འདྲའི་གི་ཆུ་འཇིག་པ་བདུན་དང་ནི། དེ་ནི་འོག་གི་རླུང་རྡོ་རྗེ་རྒྱ་རུ་དེ་ནི་རླུང་གི་འཇིག་པ་དེ་འབྱུང་ནི། རླུང་གི་འཇིག་པ་དེ་ཅི་འདྲ་འབྱུང་ནི་ཟེར་ན་འོག་བསམ་གཏན་གསུམ་པ་མན་ཆད་རེད། ཕལ་ཆེར་སྤྱི་བོ་མན་ཆད་གསུངས་པ་རེད། དེ་ནས་འོག་གི་རླུང་རྡོ་རྗེ་རྒྱ་དང་གྱེན་དུ་ལངས་ནས་བསམ་གཏན་གསུམ་གྱི་ལྷ་གནས་མན་ཆད་ཐམས་ཅད་ཚ་བ་རླུང་གིས་གསོ་བ་ལྟར་གཏོར་མི་འཇིག་གོ། དེ་ལྟར་དབུས་ཀྱི་རི་རབ་ལྷ་གནས་དང་བཅས་པ་བྱེ་བ་ཕྲག་བརྒྱ། བྱེ་བ་ཕྲག་བརྒྱ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་གང་དུ་ནི། རི་དྭགས་བྱེ་བ་ཕྲག་བརྒྱ། གླིང་གི་བྱེ་བ་ཕྲག་བརྒྱ། ད་དེ་འདྲ་ཡོད་ནི། བྱེ་བ་ཕྲག་བརྒྱ་དེ་དུང་ཕྱུར་དེ་རེད། བྱེ་བ་ཕྲག་བརྒྱ་སྟོང་གསུམ་འཇིག་རྟེན་གཅིག་གི་ནང་དུ་ཐུབ་པ་ཆ་ནི་མཉམ་དུ་ཡིན་ནོ། ཐ་ཐམས་ཅད་ཀྱང་ནམ་མཁའ་གཅིག་ཏུ་ཐུབ་པའི་སྟོང་གི་སྐབས་ཀྱང་དེ་ལྟ་བུ་ཡོད་པ་ཡིན་ན། ང་རྣམས་ཀྱི་ཡུན་རིང་པོ་འདི་ནི་གཙང་མོ་དང་ལྟད་མོ་རི་དང་ལུང་པ་ཨ་ན་རེ་སོང་ཡོད་འདུག་དེ་ན་ད་ལྟའི་བར་ཐག་མི་ཐུབ་པ་ཡིན་ན། རང་རེ་མི་ཡི་ལུས་རྟེན་ནམ་རྒྱུན་གྱི་སྦྲང་བུ་ལྟ་བུ་འདི་ལ་རྟག་པ་དང་བརྟན་པ་ཞིག་ནམ་རྒྱུན་གྱི་སྦྲང་བུ་དེ་སྐྱེ་བརྟན་ས་ལྷག་པ་ལོང་བ་ལས་ཡོང་བའི་དེ་འབུ་སྦྲང་བ་ལ་ད་ཕྱི་དེ་རིང་བ་རེད། ད་དེ་དེ་ལྟ་བུ་འདི་ལ་རྟག་པ་དང་བརྟན་པ་སྐྱེ་ནས་ནི་རྟག་པ་མི་སྒོམ་མོ། ཡིན་པ་ན་ཅི་སྟེ་སེམས་ཅན་ལ་ས་ནི་མི་རྟག་པ་སྒོམ་པ་རེད་འདི་ལྟར། ཐོབ་སྟེ་སྲིད་པའི་རྩེ་མོ་ཞེས་བྱའི། སྲིད་པའི་རྩེ་མོ་དེ་ནི། འདོད་ལྷ་རིགས་དྲུག་གཟུགས་ཁམས་ནི་རིགས་བདུན། གཟུགས་མེད་བསམ་གཏན་མིག་གི། ཡོད་མིན་མེད་མིན་གྱི་བར་དུ་སྲིད་པའི་རྩེ་མོ་ཞེས་བྱའི་ནི། པ་དེ་ཉིད་དམྱལ་བའི་གདན་ལ་ཐུག་པ་ཡན་ཆད་ན་སེམས་ཅན་ཡོད་དོ་ཅོག་ལ། འཆི་བའི་གནས་ལས་ཐར་བ་ནི་གཅིག་ཀྱང་མེད་དེ། མྱ་ངན་ས་ཡི་དེ་ཡིས་ནི། ཚ་བ་འོན་ཏེ་མཐོ་རིས་མ། གཉིས་ནི་ལ་ལ་མ་ཤི་བ། དགའ་སྐྱིད་སྐྱེ་ཞིང་མཐོང་བའང་། ཐོས་བསམ་འོན་ཏེ་ཐེ་ཚོམ་ཟ་ཞེས་པ་ལྟར། ད་ལྟ་བསམ་བློ་གཏོང་དུས་དེ་སྔ་ཡར་སྐྱེས་ཐོན་མི་དེ་ཕྱི་མ་དགོས་ཀྱི་མི་ཚུལ་གྱི་བསམ་བློ་མང་པོ་ཡོད་རེད་པ། སྐྱེ་བ་ཡོད་ན་འཆི་བའི་རྒྱུ་ཅན་ཡིན་པས་མཐོ་རིས་ལྷ་ཡི་བདེ་ཆེན་ཞི་བདེ་ཡིན་པས། འདི་ནི་སྐྱེས་ནས་མ་ཤི་བའོ་ཞེས་བྱ་བ་དེ་ལྟ་བུ་མཐོང་བའམ་ཐོས་པ་ལྟ་སྟེ། དེ་ཤི་བ་མ་ཤི་སྙམ་དུ་ཐེ་ཚོམ་ཟ་བ་ཙམ་ཡང་མེད་པ་ངེས་ཤིང་། ཚེ་རིང་ཐུང་འཁོར་བ་ལ་ཚེ་རིང་ཐུང་ས་དང་ཡོད། མཐའ་ཤི་མི་དགོས་མི་ཤི་ཡོད་ལ། དེ་ནི་མི་འདྲ་འདྲ་ཅིག་ཡིན་ན་ང་གི་དེ་ན་ཤི་ཤི་ལོ་100་ཅིག་ལོ་96་ཡིན། ལོ་97་ཡིན། དེ་འདྲ་རེད། དེ་རེད་དེ་ཅིག་རུ་མ་ནུ། བརྒྱ་ཕྲག་པ་རུ་ནང་དུ་རི་བོང་དུ་ལོ་100་རེ་ཐུལ་ཡོད་ནི། 700་ཅིག་ ད་དེ་ནི་ཤེས་ཀྱི། དེ་རི་མོ་ལ་ཆེད་དུ་ཞིག་ཡིན། དེ་ནས་ལོ་115་ཐོན་པའི་རི་བོ་འདི་རྒྱལ་པོ་དེ། དེ་དེ་ནས་ཟ་མ་ཟ། དེ་ནས་ཟ་མ་ཟ་སྟོན་དུ་ལག་པ་གི་སྤོ་ལོ་འདྲ་པོ་འདི་ཡིན་སྟོན་དུ་འདྲ་དེ་སྟོན་དུ་འདྲེས་ཏེ། ལོ་105་ཡན་ཆད་ཀྱི་རི་བོ་ལ་མི་སྐྱེ། དེ་དེ་ནས་ཟ་མ་ཟ་སའི་མེ་འབར་ལ་དུས་རྒྱུན་དུ་དུས་ཤིག་ཅོག་ཅོག་ལ་ཡང་ཡོད། ད་དེ་ཞིག་དེ་འདྲ་རེད། ཁྱེད་ཚོ་འདྲ་བ་ཡང་མེད་པ་ཡིན། ཁྱད་པར་རང་རེ་འཛམ་བུ་གླིང་པ་ཚོ་ལ་ངེས་པ་མེད་པའི་གནས་སུ་དུས་ཀྱི་ཚེ་ལ་ངེས་པ་མེད་པའི་གནས་སུ། འཛམ་བུ་གླིང་གི་ཚེ་ལ་ངེས་པ་ཡོད་མ་རེད། ཚེ་རིང་པོ་ཆེན་མོ་ཐུང་པོ་ཆེན་མོ་ད་དེ་འདྲ་གི་སྒོ་ནས་ཚེ་ལ་ངེས་པ་མེད་པའི་གནས་སུ། དུས་ཀྱི་ཐ་མ་སྐྱེ་མེད། ད་ནི་གཡུལ་དུ་འཆི། དང་པོ་སྐྱེས་པའི་ནུབ་མོ་ནས་བཟུང་སྟེ་ཁྱེད་ལ་ཇེ་ཉེ་ཇེ་ཉེ་འགྲོ་ཡིན། ད་ལོ་བརྒྱ་ཤོད་ཀྱི་ཐུན་མོང་གི་དུས་ན། ལོ་གཅིག་སོང་ན་ལོ་འདི་དྲན་གྱི་འདུག་གཉིས་སོང་ན་འདི་དྲན་གྱི་མི་འདུག་མེད། རེད་ཅེ་ཚེ་ཇེ་ཐུང་ཇེ་ཐུང་རེད། དེ་ལོ་རེད། དེ་ནི་ཟླ་གཅིག་སོང་ནའང་དེ་ནང་ནས་ཟླ་གཅིག་ཉུང་ངུ། ཟ་མ་གཅིག་སོང་ན་ཡང་རང་གི་ཚེ་གཅིག་ཡོད་པ་གཅིག་ཉུང་ཟ་མ་གཅིག་ཉུང་ངུ། དེ་ནི་ཁྱེད་ནི་ངེས་པ་མེད་པ་འགྲུལ་བ་དང་གཅིག་དེ་དག་གི་བདུད་པོ་ནི་སྐད་ཅིག་ཀྱང་མི་སྡོད་པར་ནུབ་ཀྱི་ཆུ་སོ་བཞིན་ཆུ་ཚོད་རང་འོང་བའི་ནང་གི་དང་གཉིས་ཀྱི་ངེས་པ་མེད། ངེས་པ་ནི་མེད། དེ་དག་ནི་གི་ཡིན་པ། ཁྱེད་ནི། ཡང་པ་པ་དེ་ནི་དེ་བཞིན་རེད། ངེས་པ་མེད་པའི་ཐང་ཙམ་འཚོ་བ་བ་ནོར་ཙམ་འཚོ་བ། ད་ལྟ་དབུགས་ཕྱི་ནང་ཤིན་ཏུ་འཇིག་པར་བྱེད་པའི་བར་དག་ལ་ཡང་མི་འཆི་བའི་ངེས་པ་ནི་མེད་པས་ཁྱེད་ཀྱི་རྗེས་སུ་ཐོག་ནས་ཐང་ཙམ་འཚོ་བ་སུ་ཞིག་གིས་དེ་རིང་ཉིད་ནས་སུ། དེ་དག་དེ་བཞིན་བྱེད་པ་ནི་ཁྱེད་ནི་སྐྱེས་པ་མ་ཡིན་ནོ། སང་ཉིན་ཤི་འགྲོ་ནའང་ཅི་ཞིག་དེ་རིང་ནི་ད་མི་ཤི་ལ་འདོད་དགོས། དེ་དགོས་པའི་རྒྱུ་མཚན་ཅི་ཡོད་ཟེར་ན། ཇི་ལྟར་ཀུན་གྱིས་བལྟས་ན་ཁྱེད་ཀྱི་ཆག་སྒོ་འདྲ་ཅིག་ཡིན་ན་ནི། རང་ཉིད་འགུགས་པ་གནང་ན་ཅི་ལ་མ་རེད་མ་རེད། དེ་ནི་ཅི། ཅི་ཅི་ཅི་དང་ཆག་སྒོ་ཅི་ཡིན་ན་མ་རེད། ཅི་ཅི། ཇི་ལྟར་གྱི་ནང་གསལ་དུ་ཅི་ཅི། ཡིན་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཁྱེད་ནི་སྣེ་མང་རླུང་གིས་བཏབ་པ་ཡི་དུས་ཅི་བུར་བའི་ཀྱང་མི་རྟག་ན། དབུགས་ཡིད་ཀྱི་ལོག་པ་ཡི་ཚེ་གང་གང་ལ་བརྟེན་ནས་མ་ཐར་གྱི། ད་ཁྱེད་ནི་རླུང་གི་མར་མེ་འདྲ་རེད། རླུང་གི་ཟེར་གྱི་མར་མེ་ཁུ་ཚུར་མ་ཡི་ཡི་ཤེས་ལ་དེ་འདྲ་རེད། དེ་ཡིན་ཏེ་ཆུ་སྔོན་ནས་མར་འུ་ཕར་གཏོང་ནས་ཆུ་དབུ་རྒྱུ་རེད་ཧ་གོ་ཡ་མ་རེད། ཡིན་རེད། མི་དང་མི་གི་བདེ་བ་ལ་ཆགས་ཤིང་དབུགས་ཕྱི་ནང་དུ་ད་དུང་ཡིད་མི་ཆེས་པའི་བར་ལ་མི་འཆི་བའི་ངེས་པ་མེད་པ་ཡིན་པས་དེ་མ་ཤེས་པ་བདེ་བ་སེམས་གོམས་པ་ཡང་ངོ་ཚ་བའི་རང་བཞིན་དུ་འཛིན་པ་རུས་པ་ཙམ་ཡིན་ནོ། འགའ་རེ་དེ་ནི་དཔེ་ཆ་ཁྲིད་དེ་སོང་ནས་ཅི་བྱས་ཡར་ལོང་ནས་མི་སེམས་ད་ངོ་བོ་ཡོད་རེད། དེས་ན་ད་ལྟ་རང་རེ་ན་ནང་གི་ནང་བཞིན་གཅིག་ཏུ་ལེན་པ་དང་ཡོད་ཀྱང་། ད་ང་ཁོ་ཅི་ཕྱིན་འགྲོ་རེད་བསམ་ནས་ཡོད་རེད། འདོད་པ་ཕྱིན་འགྲོ་རེད་ཅེས་བསམ་ནས་བསམ་ཤེས་ཀྱི་མ་རེད། ནང་གི་ངེས་མེད་ཀྱི་འདུ་ཤེས་ཡུལ་ལ་མ་སྐྱེས་པའི་རྟགས་ནི་ནི་ཕྱི་ཕྱིན་གྱི་རེ་དོགས་ཁོ་ན་ལ་ཡིན། ཚེ་འདིར་བདེ་སྐྱིད་སྙན་གསུམ་ཡོད་པའི་དགའ་སྟོན་ལ་ཞེན་པའི་སྐབས་འདི་གློ་བུར་དུ་དེ་དག་གི་སྡུག་པོ་ཁུར་ཏེ་སྐད་ཅིག་བྱེད་པ་དང་ན། ཁོས་ཇག་པ་ནག་པོ་གིས་བཟུང་ཨམ་གཙིགས་བསྡམས་ཏེ་ཁ་ཕོ་སྐྱོང་། ཚོགས་ཀྱི་ངོ་ནས་གདོང་དུ་སླེབས་པ་ན། དཔའ་བོའི་དཔུང་གིས་ཐུབ་ལེ་མ་རེད། བརྟན་པོ་ཁྱེད་ཀྱིས་ཐུབ་ལེ་མ་རེད། ཕྱུག་པོའི་རྒྱུ་གིས་ཐུབ་ལེ་མ་རེད། མཁས་པའི་གཏམ་གྱིས་ཐུབ་ལེ་མ་རེད། འཇིགས་པའི་གཟུགས་ཀྱིས་ཐུབ་ལེ་མ་རེད། ལོག་པའི་གང་གང་གིས་ཀྱང་མི་ཕན་ཏེ། ལྕགས་ཀྱི་གང་བྱུང་སྲོག་མེད་པ་ཞིག་གི་སྟེང་ནས། དཔའ་བོའི་སྐྱེས་བུ། རྣོ་བའི་མཚོན་ཆ་ཐོགས་པ་འབུམ་ཕྲག་དུ་མ་གིས་མདའ་སྟེང་རླུང་གི་ལྕགས་ཀྱི་ཕྱི་ལ་བརྟེན་ནས་བསྐོར་ཏེ། དེ་ནས་སོང་ནས་བསྡད་ཀྱང་། སོང་འདི་དང་གར་གྱི་སྤུ་ཙམ་ཡང་མེད་པ། ཇི་ལྟར་གྱི་སྐྱེ་འཆི་ཚུལ་རྒྱ་ནག་གི་སྐེ་ར་ཡོད། གདོང་མོ་ཨ་མའི་མིག་མཆི་མ་ལྟར་མགོ་རྐང་ལག་གཉིས་ཡོ་ཡོ་བྱེད་ཀྱིན་གོང་ལ་ནང་ས་ཀྱི་གཡབ་ཀྱིན་འདུག་ཚེ་ཕྱི་མའི་ལམ་པོ་ཆེ་ ཁྲི་ལོ་བ་མ་གཏོགས་དཔའ་བོའི་སྐད་གྲགས་མེད། བཙན་པོའི་སྐུ་གྲགས་མེད། རྒྱུད་འཛིན་གྱི་མི་གྲགས་མེད། གྲུབ་པའི་གྲུབ་ས་དང་ག་ས་མེད། དཔེ་དང་སྤྱོད་པ་འགན་དང་དཔུང་མེད། ཐབས་དང་ཚུལ་དེ་གང་ཡང་མེད་དེ། བསྟན་པའི་རྒྱལ་པོ་ད་ངོ་མ་ཚེ་ཚེ་ནི་ཤི་ཤི་ཤི། བསྟན་པའི་རྒྱལ་པོ་དངོས་སུ་བྱོན་ཀྱང་ཚེ་སྲིད་པའི་སྐྱེ་བ་ལ་སྐྱོ་མི་ཐེག་པ་ཡིན་པས། དུས་ད་ལྟ་ཉིད་དུ་ལེ་ལོ་དང་སྲིད་ཞེན་གྱི་དབང་དུ་མི་འགྲོ་བར། འཆི་ཁར་ཕན་ཡོན་གྱི་དམ་པའི་ཆོས་ཡང་དག་པ་ཞིག་སྒྲུབ་དགོས་སྙམ་ནས་སྐད་གྲགས་པ་ནི་སྒོམ་མོ། གསུམ་པ་དམ་པའི་སྐྱེས་བུ་ལ་བསམ་སྟེ་མི་རྟག་པ་སྒོམ་པ་ནི། འདི་ལྟར། ད་ལྟ་བཀའ་བཀོད་བཟང་པོ་འདི་ལ་མི་མ་ཡོད། བླ་མ་དང་གྲུབ་ཐོབ་གྲུབ་པའི་སྐྱེས་བུ་མང་པོ་བྱོན་ནི་རེད། དེ་ལྟ་ཡང་འདིའི་འགྲོ་ཡོད་རེད། བཀའ་བཀོད་བཟང་པོ་འདི་ལ་སྔོན་གྱི་དུས་སུ་བྱོན་པའི་སངས་རྒྱས་རྣམས་ནི་གཙུག་ཏོར་ཅན་ལ་སོགས་པ། སངས་རྒྱས་རབ་འབྱམས། འཁོར་ཉན་ཐོས་དགྲ་བཅོམ་པའི་ཚོགས་དང་བཅས་པ་བསམ་གྱིས་མི་ཁྱབ་པ་ཞིག་བྱོན་ནི་རེད། དེ་བྱོན། ཁྱད་པར་གསུམ་གྱིས་ཆོས་ཀྱི་བདུད་རྩི་སྐྱེ་བོ་དཔག་ཏུ་མེད་པའི་དོན་མཛད་པ་དེ་དག་ཀྱང་། ད་ལྟ་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པའི་བཀའ་རྒྱ་ཙམ་གྱི་དེ་སངས་རྒྱས་ཀྱི་བསྟན་པ་དེ་ནི་ལྷག་མ་འདུས་ཡོད་རེད། འདི་མ་གཏོགས་སངས་རྒྱས་ཤཱཀྱའི་སྐུ་མྱ་ངན་ལས་འདས། བསྟན་པ་དམ་པའི་ཆོས་དང་རིམ་གྱིས་ནུབ། ད་ལྟའི་བསྟན་པ་འདི་ལ་ཉན་ཐོས་ཆེན་པོ་རེ་རེ་ཡང་ད་ལྟ་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་ཉན་ཐོས་ཆེན་པོ་དེ་སངས་རྒྱས་ཀྱི་སློབ་མ་མང་པོ་ཡོད་རེད། ཉན་ཐོས་ཆེན་པོ་རེ་རེ་ཡང་འཁོར་དགྲ་བཅོམ་པ་ལྔ་བརྒྱའི་ཚོགས་དང་བཅས་པ་དུ་མ་ཞིག་ཡོད། དེ་དག་ཀྱང་རིམ་གྱིས་ཕུང་པོ་ལྷག་མ་མེད་པའི་དབྱིངས་སུ་འདས། དེ་ལས་གཞན་ཡང་རྒྱ་གར་འཕགས་པའི་ཡུལ་དུ་བཀའ་ཡི་བསྡུ་བ་མཛད་པའི་བཀའ་དེ་དང་པོ་མཛད་པའི་དགྲ་བཅོམ་པ་500། བཀའ་ཡི་དོན་གཅིག་བསྟན་བཅོས་སྟོན་པའི་རྒྱལ་པོ་92། གྲུབ་ཐོབ་80ལ་སོགས་པ་ལམ་གྱི་ཡོན་ཏན་ལ་དབང་འབྱོར་བ་མངོན་ཤེས་དང་རྫུ་འཕྲུལ་ལ་ཐོགས་པ་མེད་པ་དུ་མ་ཞིག་བྱོན་ཀྱང་ད་ལྟ་ནི་སྔར་དེ་ལྟ་བུ་ཞིག་བྱོན་མྱོང་ནི་རེད། ཟེར་ནས་དེ་ལྟ་བུ་ཞིག་བྱོན་མྱོང་ཞིག་གི་ལོ་རྒྱུས་ལྟར་ལས་གཅིག་ཀྱང་ད་ལྟ་ལ་ཡོད་ནི་མ་རེད། བོད་གངས་ཅན་གྱི་ལྗོངས་འདི་ཡང་ཨོ་རྒྱན་སངས་རྒྱས་གཉིས་པས་སྔོན་འགྲོ་གི་ཆོས་འཁོར་བསྐོར་བའི་སྐབས་སུ་རྒྱལ་འབངས་གྲུ་ཆེན་25། དེའི་རྒྱལ་འབངས་25། རྒྱལ་པོའི་གྲུ་ཆེན་80ལ་སོགས་པ་བྱོན། ཕྱིས་སུའང་སྙིང་ཉིད་ཀྱི་མཁས་པ་དང་གྲུབ་པ་སོ་སོའི་གཟུགས་སུ་བསམ་མེད་ཀྱི་མཁས་གྲུབ་མར་མི་དྭགས་སུ་སོགས་མཁས་ཤིང་གྲུབ་པ་བརྙེས་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་བྱོན་ཞིང་། དེ་དག་ཕལ་ཆེ་བ་གྲུབ་པའི་གོ་འཕང་བརྙེས། འབྱུང་བཞི་ལ་རང་དབང་བསྒྱུར། དངོས་པོ་དངོས་མེད་དང་དངོས་མེད་དངོས་པོ་ཤེས་པའི་རྫུ་འཕྲུལ་ཡ་མ་ཟུང་སྟོན། དེ་ན་ལས་དེ་གྲུབ་ཐོབ་དེ་ན་ཟེར་ནས། མེས་མི་ཚིག་ཆུས་མི་ཁྱེར། ཤིང་མི་གནས། གཡང་ལ་མི་ལྷུང་། འབྱུང་བའི་གནོད་པ་དང་བྲལ་བ་ཤ་སྟག་ཡོད་དེ། དཔེར་ན་རྗེ་བཙུན་མི་ལ་བལ་ཡུལ་ཉི་ཤང་ས་ཀྱི་ཕུག་ན་གསུང་སྐད་དེ་བཞུགས་པ། རྔོན་པ་མང་པོ་འོངས་ནས་ཁྱོད་མི་ཡིན་ནམ་འདྲེ་ཡིན་ཞེས་དྲི་བ་ལ། མི་ལ་ཅི་གསུང་ནི་མ་རེད། ཅི་ལས་མི་འདེབས་ནས། འདྲི་བ་ལ་གསུང་མ་གནང་བས། ལྟ་སྟངས་ཀྱི་ངང་ལ་བཞུགས་པས་ཁོ་ཚོས་དང་པོ་དུང་བརྡ་མང་པོ་བརྒྱབ། མི་ལ་དུང་བརྡ་མང་པོ་བརྒྱབ། མ་ཕེབས། ཆུ་དང་གཡང་ལ་བསྐོར་དང་གདན་ལ་ལོག་ནས་ང་ཅི་སྟེ་དེ་ནི་བྱེད་རྒྱུ། སྐུ་ལུས་ཀྱི་སྟེང་དུ་ཤིང་ཀུན་ཏེ་མེ་འབར་ཀྱང་མེས་མ་ཚིག་པ་དེ་ལྟ་བུའི་དོན་གཉེར་གྱི་སྐྱེས་བུ་དུ་མ་བྱོན་པ་ཡང་། རྗེ་བཙུན་མི་ལ་ལས་དེ་འདྲ་ཡོད་རེད། དེ་རྐྱེན་དེ་དུ་མ་ཐོབ་མྱོང་ཡོད། དེ་འདྲ་མང་པོ་ཡོད་རེད། དེ་ད་ཐམས་ཅད་མི་རྟག་པའི་ཚུལ་བསྟན་པས་ད་ལྟ་ནི་ལོ་རྒྱུས་ལྟར་ལས་མི་འདུག་ན། རང་རེ་ལས་ངན་གྱི་རྒྱུ་ཞིང་རྐྱེན་ངན་གྱི་རླུང་གིས་བག་ཆགས་ངན་པའི་མཚམས་སྦྱར་འགྱུར་བ་ཞིག་བསྡུས་པའི་སྟེང་མི་རྟག་པའི་ཕུང་པོ་ལ་སེམས་ཀྱི་རྒྱུད་བསྟན་པ། རྒྱུད་རིགས་ཀྱི་ཐོ་ཡོར་འདི་ལ་ང་ཞིག་ཏུ་ཅི་ཞིག་ན་འཇིག་འདི་འཇིག་གི་ངེས་པ་མེད་པས་ད་ལྟ་ཉིད་ནས་སྒོ་གསུམ་དགེ་བ་ལ་སྤྲོ་དགོས་སྙམ་དུ་བསྒོམ་མོ། དགེ་བ་ཅན་གྱི་བདག་པོ་ལ་བསམས་ཏེ་མི་རྟག་པ་བསྒོམ་པ་ནི། ཚེ་བསྐལ་པ་ཐུབ་ཅིང་གཟི་བརྗིད་ཕུན་སུམ་ཚོགས་པའི་ས་ན་གང་དུ་ཡང་སྐྱེ་བའི་གནས་ལས་མ་ཐར་ཏེ་འདི་ལྟར་ཅན་གྱི་བདག་པོ་ཚངས་པ་ཟེར་གྱི་འདུག་དབང་པོ་དང་བྱང་ཆུབ་དང་དྲག་པོ་ལ་སོགས་པ་སྟོབས་ཀྱི་བར་དུ་གནས་པའི་ཚེ་དང་། དེ་དཔེར་ན་བརྒྱ་བྱིན་འདྲ་འདྲ་ཞིག་ཡིན་ན་མི་རྣམས་ཀྱི་ལོ་སྟོང་ཕྲག་ལ་30་རྩ་གསུམ་ན་ཡིན། ཞེས་སོགས་ཀྱི་ལ་དགའ་དགའ་ཅིང་ལོ་སྟོང་དུ་ལོ་སྟོང་ཕྲག་གི་ཆུང་གི་བརྒྱ་ཡིན། དེ་ན་ད་ཅི་འོ་ཟེར་ན་ཟེར་ནི། འཇིག་རྟེན་བཟང་པོ་བསྐལ་པ་ཆེ། དེའི་གོང་མ་ཞེས་ཞེས། འོད་སྲུང་ན་ནི་རྟག་ཡོད་ཅེས་ཁྱེད་ཉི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 ད་ཞེས་དེ་ནས་བསྐལ་པ་གསུམ་དོར་རོ་ཞེས་དེ་ནས་ཁྱེད་ཡོད་དེ་དུ་གང་ཡིན། གཟུགས་ཅན་དང་པོ་བསྐལ་པ་ཞིག་ཟེར་ནས་ཚངས་རིས་ཀྱི་ལྷ་རྣམས་ཐམས་ཅད་ལ། མི་རྣམས་ཀྱི་བར་གྱི་བསྐལ་པ་གཅིག་ལ། དེ་ཚངས་རིས་ཀྱི་སྐར་མ་དེ་ཙམ་གྱི་ལ་ཟླ་གཅིག་ཡིན་ན་ལོ་གྲོང་གི་དེ་ཆེ་རེད། དེ་ནི་བསྐལ་པ་ནི་ཆེ་དང་། དཔག་ཚད་རྒྱང་གྲགས་ཙམ་དུ་སླེབས་པའི་ཡུལ་གྱི་གཟུགས་ཅན་དང་པོ་དཔག་ཚད་དེའི་གོང་མ་དེ། འོད་སྲུང་རྣམས་ཀྱི་རྟགས་ཡོད་དེ་ཡུན་རིང་ཡུན་རིང་ཡུན་རིང་དེ། དེ་ནས་དཔག་ཚད་སོ་སོ་རོ་ཟེར། ཉི་མ་དང་ཟླ་བའང་སེམས་ཅན་མེད་པའི་གཟི་བརྗིད་མངའ་བ་རྣམས་ཀྱང་ཚེ་ཡི་གནས་ནི་ཚར་བ་མེད་པའི་ཡོན་ཏན་མཛད། ཟླ་དབང་ཆེན་པ་གསུམ་གྱི་ཡོན་ཏན་མཛད། ཚངས་པ་བདེ་སྤྱོད་འཁོར་ལོས་སྒྱུར་རྣམས་དང་། དེ་དག་ཚུལ་འདི་ཡི་ཐབས་མི་གཏོང་ཡིན་དང་། གཞན་ཡང་ལྷ་དང་མི་ཡི་དྲང་སྲོང་མངོན་པར་ཤེས་པ་ལྔ་དང་ལྡན་པ་རྫུ་འཕྲུལ་གྱིས་ནམ་མཁའི་ལམ་ལ་འགྲོ་བ་རྣམས་ཀྱང་ཐམས་ཅད་ཀྱི་གནས་ནས་འདའ་མི་ནུས་ཏེ་མྱ་ངན་ཤོར་བ་ཡིན། དྲང་སྲོང་ཆེན་པོ་ལྔ་ནི་ཞིག་མཁའ་ལ་རྒྱང་རིང་འགྲོ་བ་དང་། གང་ནས་དེ་མིན་ཤེས་པའི་གནས་ལས་འགྲོ་བ་མི་ནུས་སོ། དྲང་སྲོང་ཆེན་པོ་མངོན་ཤེས་ལྔ་དང་ལྡན་པ་རྣམས་ཐམས་ཅད་མི་འཆི་ཁ་ཅིག་གི་ས་ལ་འགྲོ་ཐུབ་ན་དེ་འགྲོ་ས་ཉིད་ལས་མ་རེད། སྔོན་མ་དཔེ་ཆ་བདག་པོ་གཉིས་ཀྱི་རྒན་མོ་གཅིག་གཉིས་སོ། འོ་དེ་ཁོང་ལ་དེ་མ་བྱུང་གི་ཅི་ལ་ཅི་ཡིན། བུ་མོ་དེ་ཨ་ནི་ཁོང་ལ་ཅི་ཡིན་མི་ཤེས་ཅི་ཡ་ཁོ་རྒྱལ་དེ། དེ་དེ་ལྟ་བུ་མི་ཤེས་ཤེས་ས་ལ་ཡང་མི་ཡོང་ཡང་མི་ཤེས་དེ་ནི། དེ་ལྟ་བུ་ལྟ་བུ་ཁ་ཨ་ནི་ཡང་ཡོད་པ་ཡོད། དེ་ཡང་མི་འདོད་པ་དེ་ཅི་ལྟ་རེད། འཇིག་རྟེན་མི་འཇིག་མི་ལ་རྟོག་པ་འཇིག་རྟེན་པ་རྣམ་པ་གཅིག་ཏུ་ལྟ་བ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་རྣམས་དང་། རྒྱལ་བ་རྒྱལ་པོ་ས་ཆེན་པོ་དེ་ནང་དུ་སྐྱེ་བའི་རྒྱལ་སྲིད་ལས་འཛམ་གླིང་ལ་མངའ་བ་ཞིག་གི་རྒྱལ་པོ་བསམ་གྱིས་མི་ཁྱབ་པ་བྱུང་ཞིང་། གཞན་ཡང་ས་ལ་གནས་སོང་བསྟན་པ་སེང་གེ་ལ་སོགས་པ་རྒྱལ་པོ་སེང་གེ་གི་རྒྱལ་པོ་མངའ་ཐང་དང་བསྟན་པའི་རྒྱུད་པ་དེ་རྣམས་དང་དེ་གང་ཞིག་ཡིན་ཟེར་ཡང་རྒྱུ་ཡི་ཨ་ཕའི་རྒྱལ་པོ། ཀུན་ཏུ་གསལ་བའི་རྒྱལ་པོ་གཞན་པ་ལས་བྱུང་ཞིང་གནམ་ལ་ཕེབས་ཤིང་ས་ལ་ཡོད་ཅིང་བར་ལ་སྐྱེས་ཤིང་ཆུ་ལ་སྐྱེས་ལ་ཆུ་ལ་རྒྱལ་བ་སྐྱེས་དང་སྐྱེས་སོང་ཀུན་ཏུ་སེམས་ཀྱི་རྒྱལ་བ་ལྔ་ལ་སོགས་པ། དེ་དེ་དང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 ་ལྔ་དང་དེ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 ་དག་སོ་སོ་རང་གི་རིགས་ལ། བར་དུ་ཡོད་པའི་མི་རྒྱ་ནག་བར་དུ་ཡོད་མི་ཤེས་མི་ཤེས། མི་རྒྱ་ནག་གི་མི་ཁོང་ཡོད་ཚད་སྐུ་མདུན་ལ་མི་ཤེས། སོ་སོ་རང་གི་བར་དུ་མི་ཤེས་པའི་རྒྱ་ནག་ཡོད་ཚད་རེད་ལ་ཟེར། ད་ལྟའི་སྤྱི་ཚོགས་ཀྱི་སྟེང་གི་སྤྱི་རིང་ལ་འཛམ་གླིང་གི་སེམས་ཉིད་ལ་འོག་ཏུ་བསྡུས། ཆོས་རྒྱལ་རལ་པ་ཅན་གྱི་རིང་ལ་རྒྱ་གར་ཆུ་བོ་གངྒཱའི་ནང་དུ་ལྕགས་རི་རྡོ་རིང་བཞེངས་ནས་རྒྱ་བོད་ཀྱི་ས་མཚམས་ཡོད། རྒྱ་གར་རྒྱ་ནག་ཡོད་ཚད་ལྕགས་རི་ལ་སོགས་པ་རྒྱལ་ཁབ་མང་པོ་མཉམ་འབྲེལ་དུ་བསྡུས་ནས། ཡོད་ཚད་ཀྱི་སྟོན་མོ་བཀྲ་ཤིས་གླིང་དུ་མི་གཅིག་ལ་ཕེབས་དགོས་ཀྱི་མངའ་ཐང་ཡོད་པ་དེ་རེད། མངའ་ཐང་ཡོད་པ་དེ་རེད། བོད་ཀྱི་རྒྱལ་པོ་ཡང་མངའ་ཐང་ཆེན་པོ་དེ་འདྲ་ཞིག་ཡིན། ད་ལྟ་བོད་ལྟ་བུ་བྱུང་ནས་གནའ་དེང་ཙམ་མ་གཏོགས་ཅི་ཡང་མེད་ཅིང་མི་སྐྱ་ལ་ལྟ་ན། རང་རེའི་ད་ལྟའི་མི་མང་དང་ལས་བྱེད་པ་ཁོ་དང་མངའ་ཐང་ལ་སོགས་པ་དེ་ལྟར་དགའ་བ་སྤྲོ་བ་མ་གཏོགས་ལྷག་མ་རྣམས་ལ་ལྟ་ན་རང་རིག་ཁང་ལྟ་བུ་མེད་ན། འདི་ལྟ་བུ་ལ་ལྟ་བ་ལ་སོགས་པ་ཅི་ཡང་མེད་པའི་མོ། ལྔ་པ་དཔེ་ལྡན་སྣ་ཚོགས་ལ་བརྟེན་ནས་མི་རྟག་པ་བསྒོམ་པ་ནི། སེམས་རྟག་པའི་དོན་དུ་བསམ་དང་མི་རྟག་སྟེ། ཡང་རྟག་པ་དོན་གཉིས་ཀྱི་མི་ཐམས་ཅད་རང་རང་གི་ལས་ཀྱི་སྣང་བ་ལས་ནམ་མཁའ་ལ་ཉི་མ་དང་ཟླ་མེད། རྫུ་འཕྲུལ་གྱིས་ནམ་མཁའ་ལ་འགྲོ། ཡུལ་ལྗོངས་དང་དཔག་ཏུ་མ་ངེས་པར་བྱུང་། རྫུ་འཕྲུལ་གྱིས་ཟ། རྫུ་འཕྲུལ་ཕུན་སུམ་ཚོགས་པ་ལྷ་རྣམས་ལ་འདོད་པ་ལྟ་བུ་ཡོད་ཀྱང་། དེ་ནས་རིམ་པ་བཞིན་དུ་ལས་མི་འདྲ་བ་མི་དགེ་བའི་དབང་གིས་རིམ་གྱིས་འདོད་པས། ད་ལྟའི་འདི་ལྟ་བུ་དེ་རེད། ད་རུང་ཀྱང་མི་རྣམས་ངོ་མེད་པ་དེ་རག་ཏུ་སྐྱེ་བའི་དབང་གིས། ཚེ་འཕོས་དང་སྐྱེ་བ་ཐམས་ཅད་ཀྱང་ནམ་མཁའ་གི་ཚེ་འཕོས་ཁ་ཁྱེར་གཅིག་གི་བར་ཚེ་འཕོས་དགེ་འདུན་དུ་ཡོད། ནས་ཁྱེར་གཅིག་གི་ཡུལ་དུ་ཡོད་ཀྱི་བསྐལ་པ། དང་སྟོང་གི་བསྐལ་པ་དང་མི་རིགས་ཀྱི་བསྐལ་པ་ཡང་ཙམ་ནས་འཛམ་གླིང་འདི་འགྲོ་བ་ཐམས་ཅད་ལས་དང་ སེམས་དང་མི་དགེ་སེམས་ཀྱི་ལྷག་མ་མ་ལུས་པ། བླ་མ་བླ་མ་ཀུན་གཟིགས་པ་མ་གཏོགས་མེད་པ་སྟེ། དེ་ནས་ལྷག་མ་ལུས་པ་རྣམས་ལ་རྒྱལ་བ་ཞབས་དྲུང་གི་བསྟོད་པ་དེ་ཚོ་གཏོང་བའི་དུས་ཚོད་དེ་གོང་འཕེལ་དང་སྐུལ་མ་བྱེད་པ་དང་། གོང་འཕེལ་དང་སྐུལ་མ་དེ་དེ་ལས་སྐུལ་བ་ཡིན་ལ་གོང་འཕེལ་ཆེན་པོ་སྐུལ་མ་དེ་བྱེད་པ་དང་། དེ་ལ་ཡང་མི་འཇིགས་པ་སོགས་ཡོན་ཏན་ཆེ་ཞེས། ད་ལྟ་ཡང་མི་ཤེས་ཀྱི་ཚེ། ཐ་མ་རྣམས་ནི་དེ་ལས་སྐྱེ་བོ་ཐམས་ཅད་དེའི་དུས་ཀྱི་ནང་ཐམས་ཅད་ཀྱི་དེ་ལས་ཡོད་དེ། དེའི་དུས་ཀྱི་ནང་ཐམས་ཅད་ཀྱི་དེ་ལས་ཡོད་དེ་ཟེར་ནས་ཡིན་གྱི་མིན་གྱི་ཅི་ལ་ཡི་དེ་ལས་ཡོད་དེ། ལས་རང་གི་ཚེ་དེ་མི་རྣམས་ཀྱི་དེ་ལས་ཡོད་དེ་ཅི་ཞིག་ཐུབ་ཀྱི་དུས་སུ་མགོན་པོ་བྱམས་པ་ཟེར་ནས། རྣམ་པ་ཐམས་ཅད་ཐམས་ཅད་ཀྱི་ཐུགས་ཀྱི་འཁོར་ལོ། དེ་ལྟར་ཕན་བདེ་གི་སྲིད་པ་སྐྱོབ་བྱེད་དེ་ནི། སྙིང་རྗེ་ཁྱད་པར་མི་དགོས་ཟེར་མི་འདི་ལ། གོང་ནས་ཡར་འཕེལ་རིམ་པས་དང་ས་ཡི་མར་འཕེལ་རིམ་པས་བར་གྱི་སྲིད་པ་སྐྱོབ་བྱེད་དེ་ནི། གོང་ནས་ཡར་འཕེལ་རིམ་པས་ཀྱང་སྲིད་པ་ཡོད་དེ་ནི། དེ་ལ་ཅི་ནུས་ཀྱང་གནང་དགོས་ཀྱི་ནི། གོང་ནས་ཡར་འཕེལ་རིམ་པས། དེ་ནས་དེའི་བར་ལ་སྲིད་པ་སྐྱོབ་བྱེད་དེ་ནི། སྐྱེ་བ་ནས་རྒྱས་པ་ཡང་ངན་སོང་ནས་ཅི་ནུས་ཀྱང་གནང་དགོས་ཀྱི་ཡང་ངན་སོང་པ་ཡང་ཡང་ཅི་ནུས་ཀྱང་གནང་དགོས་ཀྱི་པ་ནི་ཡང་མ་ར་སྲིད་པ་སྐྱོབ་བྱེད་ཡོད། ཡང་དེ་ཡང་རེ་རེ་ནས་ད་ལྟ་ཅི་འདི་ལས་དེ་ནས་ཕྱག་ལས་དེ་ལས་སྐུ་མ་གི་དོན་དུ་ཡོད་པ་ཡང་དེ་ཡོད་དེ་ཕྱག་ལས་མ་གཏོགས་རིང་མེད། ད་དེ་ད་ཅི་ཅི་ད་དེ་ནི་ནི་ཅི་ད་རེད། ཡག་པོ་མ་ཐོག་ནི་མ་འགྲོ་པ་ཡག་པོ་ཡོད་ལ་མ་ཐོག་ཡོད་ལ་མ་ཐོག་མི་ཡིན་ཅི་ཟེར་ང་འདྲ་ཡིན་ཅི་ཟེར་ད་ད་ཅི་ད་རེད། དེ་ནས་ད་ཡང་དེ་ཅི་ད་རེད་ཅི་ལ་ཟེར་དེ་ད་རེད། མ་འདི་ཅི་ནི་ད་ཅི་ཟེར་ལོ་ཟླ་རེ་གི་གོང་དུ་ལོ་རེ་རེ་མི་ཚེ་ལ་ད་དེ་རེད་ད་དེ་རེད་ཟེར། གོང་ནས་ཀྱི་དེ་ཚོ་དེ་ལ་བལྟས་ན། ད་རུང་དེ་ཡིས་ཀྱང་འདི་ལྟ་བ་དེ་འདྲ་ཡིན་ས་མེད་ཀྱང་མི་ཤེས། དེ་ལྟ་རེ་བསམ་ནས་རེ་རེ་འདི་ཡིན་པ་རེད། ད་དེ་འདྲ་དེ་ས་ཡི་མ་དྲོས་རིང་མོ་དེ་སྐད་ཀྱི་ནང་དུ་ཁྱེད་རང་དཀའ་ངལ་ཞིག་གི་དུས་སུ་དཀའ་ངལ་མི་འདྲ་བྱུང་ནས་སྟོང་གི་ལྟ་བ་ཡོང་ནས་དཀའ་ངལ་སྟོང་གི་དེ་འདྲ་དེ། སྐུ་ཚེ་གི་སྡོམ་ཡིན་པའི་སྐུ་ཚེ་ལ་ཡིན། ལྟ་བ་ཡོང་ནས་དཀའ་ངལ་སྟོང་པོ་དེ་དག་གི་འོ་ཡོང་མེད་པ་སྐྱེ་མེད་པ་དགའ་བ་དང་ལོ་རེ་ཡང་འདུག་མཐར་ལྟ་བ་འདི་ཡི་མཐར་ལྟ་བ་འདི་ཡང་འཇིག་ཅིང་མེད་པར་འགྱུར་བ་དང་། དེ་གང་གི་སྟོང་གི་འདས་པ་དེ་ལུང་དུ་ནི། དེ་ལྟ་བ་འདི་ལོ། དེ་ལྟ་བུ་དེ་ཡིན་ལོ། འཇིག་ཅིང་མེད་པར་འགྱུར་བ་དང་། ལྟ་བའི་ཕན་འབྲས་ལ་ལྟོས་ཀྱང་མི་རྟག་པ་དེ་རང་ཉིད་ནས་མ་འགལ། དེ་རབ་ཏུ་ནམ་ཟླ་དུས་ཀྱི་འགྱུར་ལྡོག་ལ་ལྟོས་ཀྱང་མི་རྟག་སྟེ། དབྱར་གྱི་དུས་སུ་ནི་སྤང་ཐམས་ཅད་སྔོ་ལྗང་དུ་སྣང་། ཆར་ཐམས་ཅད་སིལ་བུའི་སྐབས་ལ་མེད། དབྱར་གྱི་ཀུན་ཀྱང་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད། མེ་ཏོག་གི་རིགས་ཐམས་ཅད་དམར་ལྗང་ཤུལ་དུ་དགའ་བ་དཔག་ཏུ་མེད་པ་ཞིག་གིས་དགའ་བའི་ལྟ་བུ་ཡོད་པ་དེ། ཡང་མི་རྟག་ནི་སྟོན་གྱི་དུས་སུ་སེར་རྒྱུའི་མེ་དང་སེར་གྱི་རླུང་གོང་མོ་གི་མེ་དང་དཀར་ལྗང་གི་མདོག་སེར་པོ་འགྱུར། མེ་ཏོག་དང་རྩི་ཐོག་ཐམས་ཅད་ཀྱང་རིམ་གྱིས་བསྐམས། དགུན་གྱི་དུས་སུ་ས་ཐམས་ཅད་རྡོ་བ་ལྟར་ས་ཐམས་ཅད་ཚིག་ཆུ་ཐམས་ཅད་ཁ་རམ་དུ་སོང་། ཆུ་གང་བ་དེ་མེད་པ་དེས་ད་ཉི་མ་མང་པོའི་བར་དུ་བལྟས་ཀྱང་ལྟ་བའི་དུས་སུ་ཞིག་གི་མེ་ཏོག་དེ་ལྟ་བུ་ཉག་མ་ཞིག་ཀྱང་རྙེད་ཀྱི་མེད་པ། དེ་ལྟར་ཇི་ལྟར་དུ་དབྱར་རྗེས་སུ་སྟོན། སྟོན་རྗེས་སུ་དགུན། དགུན་རྗེས་སུ་དཔྱིད་ལ་སོགས་པ་རིམ་པ་འབྱུང་བའི་སྔ་མ་སྔ་མའི་དུས་ཀྱི་གནས་སྐབས་ཐམས་ཅད་གཞན་དུ་འགྱུར་བ་རེད། དེ་ནི་དབུ་ཚད་རྣམས་ཀྱི་ཚེ་ཡང་དབུ་མ་སྟོན་པ་ཡིན་པ་ལ་ཡང་འཆི་བ་དང་དེ་ནི་འབྱུང་བ་རེད། གཞན་དུ་འགྱུར་ཏེ་མི་རྟག་ཅིང་། ཁ་སང་དང་དེ་རིང་གི་དེ་རིང་ད་ནངས་དང་དོ་དགོང་ད་ལོ་དང་སང་ལོ་ལ་སོགས་པ་ཐམས་ཅད་ཀྱང་ ལུས་པ་མི་རྟག་པའི་ཚུལ་ལ་བརྟགས་ན་གང་ཡང་བའང་ཡིད་བརྟན་མི་རུང་། དཔེར་ན། ཁ་སང་མ་བྱུང་ནི་དེ་རིང་ཞིག་ད་ནངས་མ་བྱུང་ནི་དོ་དགོང་ཞིག་ད་དེ་འདྲ་གི་དེའི་ས་ཐོག་ནས་ཞིག་གཏམ་སྣ་ཚོགས་རེ་ཞིག་ད་དེ་འདྲ་གི་ཁྱེད་མི་རུང་གི་དེ་ནི་དཔོན་གྱི་ཚེ་འདི་ལ་ཁྱེད་མི་རུང་བསམ་ནས་ཡིད་བརྟན་མི་རུང་། ཁྱད་པར་དུ་རང་རེ་གང་ནས་མིན་གྱི་ཡུལ་མི་གང་དང་དགེ་སློང་སོང་ན་ཡང་དཔལ་འབྱོར་གྱི་བྱ་བ་རྣམས་ནི་ད་ལྟ་ཀུན་གྱི་མི་དགའ་སོ། དཔོན་དབུལ་པོ་དང་ཉམ་ཆུང་ལ་སོགས་པ་རྣམས་ད་ལྟ་ཁ་གྲགས་དང་དཔལ་འབྱོར་དུ་འདོད་པ་སོགས་མི་རྟག་པའི་རང་བཞིན་ལས་མ་འདས། རང་རེ་ཁྱིམ་ནང་གཅིག་གི་མི་ལ་ཡང་ཕ་རབས་ཀྱི་ཕ་དང་མེས་པོ། ཕ་རྒན་དང་ཕ་རྒན་གྱི་ཕ་མེས་པོ་ལ་སོགས་པ། དེའི་ཕ་རྒན་ཡང་མེས་ལ་སོགས་པ་སྟེ་སྐྱེ་འགྲོ་ཚོ་རྣམས་རིམ་པ་ཁྲིད་དེ་ད་ལྟ་ནས་མིང་གི་ལྷག་མ་ཙམ་དུ་གྱུར། རང་གི་སྤུན་དང་སྲིང་མོ་ལ་སོགས་པ་དུ་མ་ཡང་སྐྱེ་ཞིང་ཡུན་ལ་བབ་སྟེ་ད་ལྟ་གང་ཡོད་དང་མི་ཡོད་དང་མི་ཤེས། ལོ་སྔ་མ་ལ་ས་བཙན་ཞིང་ཐད་ཀར་དུ་འཛོམས་པའི་མི་རིགས་ཙམ་གྱི་རྒན་ལྟ་བུ་དེ་དག་རྣམས་ཀྱང་ད་ལོ་མིང་གི་ལྷག་མ་ཙམ་ལས་མེད་པ་དུ་མ་ཡོད། ད་ལྟ་བཙན་ཞིང་ཐད་ཀར་དུ་འཛོམས་པ། ཕ་གི་ཡིན་མིན་དུ་གྱུར་པ་འདི་རྣམས་ཀྱང་ཁང་པའི་ད་དུང་ཙམ་ཟླ་བ་ཕྱི་མ་ཙམ་ལ་དེ་འདྲ་གི་སྐད་ཆ་གཙོ་བོ་ཡོད་དམ་མེད་ཧ་གོ་ལ་མ་རེད། ཡོད་དམ་མེད་ཅི་བྱ་མི་ཤེས། ཐ་ན་རང་གི་སྒོ་ཕྱུགས། རང་གི་སྒོ་གི་མགོ་ནོར་མོ་འདྲ་འདྲ་དང་མཛོ་མོ་འདྲ་འདྲ་དང་སྨན་མཛོ་འདྲ་འདྲ་དང་དེ་ལྟ་ལ་སོགས་པ་རང་གི་སྒོ་ཕྱུགས་ར་ལུག་ཁྱི་ལ་སོགས་པ་སྣ་ཅི་ཙམ་ཆེ། ད་ལྟ་ཅི་ཙམ་ཡོད། དེ་ཐམས་ཅད་ཀྱང་ཐ་རེ་ཅི་འདྲ་བསམ་ན་མི་རྟག་པའི་རང་བཞིན་ལས་མ་འདས། དེང་ཕྱིན་ལོ་100ཡི་གོང་དུ་ཡོད་པའི་མི་དེ་དག་ཐམས་ཅད་ལས་ད་ལྟ་མ་ཤི་བ་ལུས་པ་གཅིག་ཀྱང་མེད། རེ་མོན་ཚོ་ནི་ལོ་བརྒྱ་ལྷག་ཙམ་ཐུབ་མ་ཐུབ། ད་དེ་འདྲ་མང་པོ་ལས་ནི་རེད། ང་ན་ཨོ་ད་ལྟ་འདྲ་འདྲ་ནས་ལོ་100རེ་ཐུབ་མ་ཐུབ་མ་ཡིན་ལོ་ནི་རིག་མ་ཡིན། ལོ་100 ལོ་96ཐུབ་མ་ཡིན། ལོ་97ཐུབ་མ་ཡིན། དེ་དེ་ཡིན་རིག་མ་ཡིན། དེ་ཀྱི་སྟོང་གི་ནང་ཡིན་ས་རེད། ཀྲུང་གོ་གི་ཁྲིམས་གཙོ་བོ་ནི་མ་རྒན་བརྒྱ་ལོ་མ་རྒན་ལོ་102ཡིན་ཟེར་དེ་ཡོད་ཟེར་དེ་ནི་དེ་རེ་བ་ལས་ལོ་100ཐུབ་མ་མི་མགོ་700ཐུབ་མ་ཐུབ་དེ་རེ་བ་ལ་ནི་དེ་ཡིན། དེ་ཅི་ལྟ་ཨ་མེ་རི་ཀ་དང་ན་ཁྱེད་ཐུབ་ནི་ཡང་ན་ཡོད་ཁྱེད་ཐུབ་ནི་ཡོད་པ་དེ་ཡིན། དེ་ལྟ་ནི་ད་ལྟ་མ་ཤི་བ་ཡིན་པ་གཅིག་ཀྱང་མེད། ད་ལྟ་འཛམ་གླིང་གི་འགྲོ་བ་འདི་དག་ཀྱང་ལོ་100ཐམ་ལ་ཐམས་ཅད་ཤི་སྟེ་གཅིག་ཀྱང་ལུས་པ་མི་འདུག་དེ་རིང་ན་མི་བླ་མ་གྲྭ་པ་དང་ད་ཕི་ཀི་ཀོ་གི་ལྷ་ཁང་གོ་རེ་རེ་རེ་ལོ་100རེ་ཟེར་ན་ཨེ་ན་ཐམས་ཅད་སྟོང་མ་གཅིག་ཡོད་མ་རེད། ལུས་པ་མི་འདུག་དཔེར་ན་ང་གི་སྐད་རེད་ན་ད་སྔོན་མ་རྫོང་ཁ་ལ་ནང་ལྷོ་བྲག་ནང་ན་དཔེ་ཆ་ནང་དཔེ་ཆ་ཉན་ཡོང་ཞིག་ཉན་འདུག་ཞིག་དེ་འདྲ་བྱས་མི་འདུག་ད་མང་ཐག་ཅིག་ཞིག་དོན་རྫོང་ཁ་ལྷོ་བྲག་ནང་མི་མང་ཉན་འདུག་བྱས་མི་འདུག་ད་མི་འདྲ་འདྲ་ཡིན་ན་བརྒྱ་ཆ་འདྲ་ཞིག་ཅིག་ཤོད་དང་བརྒྱ་ཆ་ཡས་ཀྱི་མི་ཡོད་ད་དེ་མི་ཡོད་ད། གཅིག་ཀྱང་ལུས་པ་མི་འདུག་དེས་ན་ཁྱེད་རང་ལྷན་སྐྱེས་ཀྱི་ཆོས་འདི་ལ་ཐམས་ཅད་ལ་རྟག་པ་དང་བརྟན་པ་གཅིག་ཀྱང་མེད། སྐྱེ་བ་ཐམས་ཅད་མི་རྟག་སྟེ་འཆི། རྟག་པ་ཐམས་ཅད་མི་རྟག་སྟེ་འཇིག་འཇིག་པ་ཐམས་ཅད་མི་རྟག་སྟེ་འགག་སྐྱེས་པ་ཐམས་ཅད་མི་རྟག་སྟེ་འགྱེལ། མཐོན་པོ་ཐམས་ཅད་མི་རྟག་སྟེ་ལྷུང་། དེ་བཞིན་དུ་དགྲ་གཉེན་དང་སྐྱིད་སྡུག་བཟང་ངན་དང་སྣ་ཚོགས་ཐམས་ཅད་ཀྱང་མི་རྟག་སྟེ། མཐོན་པོ་གནམ་ལྟར། བརྟན་པོ་ཐོག་ལྟར། ཕྱུག་པོ་ཀླུ་ལྟར། བདེ་པོ་ས་ལྟར། ཐོབ་པ་འཇའ་ཚོན་ལྟ་བུ་སུ་དང་གང་ལ་ཡང་འཆི་བ་གློ་བུར་དུ་སླེབས་པ་ན། རང་དབང་སྐད་ཅིག་ཀྱང་མེད་པ། སྐྱེས་བུ་ལག་སྟོང་གྱེན་དུ་བྱུང་ནས་ཅི་ལོ་ལུས་ལོ་ཟླ་གཅིག་ལ་ལུས་ལས་ཅི་ཡི་རྣམ་པ་སྐྱེ་བུ་ལོ་ཟླ་གཅིག་གི་དེ་ཡི་ལས་ཅི་ཡི་རྣམ་པ་རྟོགས་པ་འགྲོ་བ་དེ་ལས་མེད་པའི་ལག་སྟོང་གྱེན་དུ་རྒྱུ་ནོར་ཏེ་གཉེན་ཉེ་འབྲེལ་འཁོར་སློབ་མ། ཉེར་བརྒྱད་ལྔ་ཡིས་དགའ་སྤྲོ་ལོངས་སྤྱོད་ཐམས་ཅད་འབྲལ་མི་ཕོད་བཞིན་དུ་གཅིག་ཏུ་གཅིག་ཏུ་མ་གཅིག་ཏུ་ནི་སྐུ་བརྟན་པར་བྱེད་པ་ཡོད། མ་གཅིག་གི་ནང་སྐུ་ཞིག་ཡིན་ན་སྐུ་དེ་ཅི་འདྲ་སུས་བཞེངས་དགོས་ཀྱི་ན་དེ་ནི་མ་ཀུན་གཞི་ཙམ་འགལ་མ་རེད། དེ་དང་འདྲ་བ་དེ་ང་ན་ཅི་འདོད་ཀྱི་ཡོད། དེ་མཐོང་པ་ཁོང་ཡོད་ལ་ཁོང་ཡོད་ལ་སྐུ་བརྟན་པར་བྱེད་མི་འགྲོ། ད་སྟོང་ཕྲག་མང་པོའི་མགོ་དཔོན་གྱི་བླ་མ་ཡིན་ཡང་ཟླ་བ་གཅིག་ཙམ་ཡང་ཐུབ་ཐབས་མེད། དེ་བྱེ་བ་མང་པོའི་དཔོན་པོ་ཡིན་ཀྱང་སློབ་དཔོན་མི་གཅིག་ཙམ་ཐུབ་ཐབས་མེད། འཛམ་བུ་གླིང་གི་བདུད་རྩི་ལོངས་སྤྱོད་ཐམས་ཅད་ཀྱི་བདག་པོ་ཡིན་ཀྱང་མཐར་ཐུག་པ་ཉིད་གཅིག་ཙམ་ཡང་ཁྱད་པར་མེད། ཐ་ན་རང་གི་སྐྱེས་བུ་ཙམ་གྱི་ལུས་ཙམ་ཐུབ་ཀྱི་ཟེར་ནས། དེ་རང་ཉིད་ཅིག་གིས་བྱས་ན། ལུས་པོ་འོ་དེ་ཡོད། ཁོ་དེ་དག་ན་ཅིག་གིས་དེ་ནི་རྒྱལ་སྲིད་ཀྱི་དབང་དེ་ཁོ་རང་ཉིད་དང་དེ་རང་འགྲོ་ན་དེ་རང་འགྲོ་དགོས་ཡོད་དེ། ཁོ་འགྲོ་ཡས་དེ་ནི་འགྲོ་དགོས་ཀྱི་ཡོད། དེ་ལྟ་ན་སེམས་ཀྱི་དུས་སུ་ལུས་ཟབ་ཟབ་ཀྱིས་བསྒོམས་ན། ཁ་བྱ་བྲང་གི་ངང་དུ་ཡོད་པའི་ཚོན་པོ་དང་། འཇིགས་པ་རབ་ཏུ་ལྟ་བུའི་ལུས་ཀྱང་རོ་གཅིག་ཏུ་བཀྲ་བ་མཐོང་ན་འཇིགས་པ་མ་སྐྲག་པ། རོ་གཅིག་བཀྲ་བ། ཨ་ཏི་པ། མ་སྐྲག་པ། སྐྱི་གཡའ་བ། དེ་རེ་གཉིས་བྱེད་པ་ཡིན་ཏེ་དགེ་མི། རོ་གཅིག་ཀྱང་མཐོང་ན་འཇིགས་པ་སྟེ་དུས་ད་ལྟ་ལུས་ཀྱི་ལྟ་ན་འདྲ། རོ་དེ་བཀག་དགོས་ཚེ་ད་ལྟ་ང་རང་གི་ལུས་པོ་རེད། ཆུ་རེད་དེ་ངའི་ད་ལྟ་ཚོ་ཡིན་པའི་རང་གི་དེ་ཡིན་དུ་རོ་དེ་ཁྲག་ཡིན་ཙམ་རོ་ཡིན་དུ་ཐལ་དང་རྡོ་ཡིན་རྐྱེན་ཁ་ཧོ་དེ་སྒོམ་མེད་དུ་བསྒྲུབས་ནས་སྐྱེ་དགུ་མ་དགུ་ཇི་ལྟ་བུ་ཞིག་ཡིན་ཀྱང་ཡ་ང་བ་དང་སུ་དགའ་བའི་གནས་སུ་གྱུར་ཡོད། འགའ་རེ་དེ་ཡིན་མིན་པ་དེ་རོ་ཡིན་སྣང་བ་ཙམ་ཞིག་དེ་ལས་དེ་ཡིན་མིན་པ། ལུས་པོ་མི་ཁ་ཡོད་ད་ཡོད་ན་མིན་ན་དེ་རོ། དེ་ལུས་སུ་ཨ་སྒོམ་མེད་ན་ཚོ། དེ་ལུས་ཡོད་ཡོད་ཡིན་དེ་ནི་རོ། ད་ལྟ་ཁ་དོག་དང་དཔག་ཏུ་མེད་པོ་དེ་གཉིས་ཀྱི་ནི་གཉིས་ཀྱི་ལ་ཡང་གཉིས་ཀྱི་གཉིས་འདྲ་འདྲ་མི་བདེ་བ་ཞིག་སྟེ། མོ་གཉིས་ཀྱི་ཅི་འདྲ་ཞིག་ལ་ནང་གཉིས་ཀྱི་གཅིག་ཀྱང་བདེ་མ་རག་པ་ཞིག་གི་སྒོ་ནས་ཡོད་གཉིས་སྐྱོན་ལྟོ་གོས་དང་། རང་ཉིད་སྐྱེ་བ་གཅིག་དེ་ཡི་ཚེ་ན་རྡོ་བ་ཀོ་ཏོ་ཞིག་གང་འོག་ཏུ་བཙུགས་ནས་རྡོ་ཚ་ཚ་རེ་ཡོད་པ་དེ་ལྟ་བུ་ལས་མ་འདས། ད་ལྟ་རང་རེའི་བཟའ་སྟོན་ནང་དགའ་སྐྱིད་ལྟ་བུ། དེ་ཚོ་ཁ་ཚོ་ཁ་ཚོ་ཁ་བཟའ་འདུག་ན། དེ་ཚོ་བཟའ་འདུག་ན་དེ་ན་ཁ་ཅིག་ཀྱང་ང་མེད་ན་ཁྱོད་མི་འདུག་ཡོང་མེད་ན་ལྟོ་བ་ཆེ་ད་ཡོང་མེད་ན་འདྲ་བ་ཆེ་ད་ལྟོ་ལོང་བ་འདྲ་བ་ཆེ་འམ། ཡོང་ན་དགྲ་དེ་ཞིག་ཆུའི་ཆེད་དུ་འགྲོ་བ་ལས་འོས་མེད། ད་ལྟ་འདི་ན་ལ་ད་ལྟ་སྟོན་པོ་བཟའ་ཚང་འདི་ན་ལ་ལོངས་སྤྱོད་དང་བདེ་སྐྱིད་སོགས་ཅི་དང་ཅི་ཡོད་ན་དེ་ང་གི་བཀའ་དྲིན་ཡིན་པ་ནི་འདི་དང་འདི་ལྟ་བུ་ཡོད་པ་འདི་དང་འདི་དང་ང་རང་ཁོ་ཡི་དེ་ཡིན་སྙམ་པ་ན་དང་ཅི་ལྟ་ན་ཁོང་ཚོས་རོགས་སུ་མེ་ལ་བསྲེགས་དང་ཆུ་ལ་བསྲེགས་དང་དུར་ཁྲོད་དུ་འབུལ་ལ་མེད་པ་བྱེད་ཐུབ་ན་ཁོང་རོགས་སུ་དེ་ཞིག་ན་མིག་འཛུམ་མི་འདུག་མེད་པ་བྱེད་ཐུབ་ན་བློ་དེའི་ནང་ལ་དམིགས་པ་ལས་ཀྱང་མེད། ཅི་ལྟར་ན་རང་གཅིག་པུ་ག་དུས་གནས་སུ་གོང་མའི་དཀྱིལ་འཁོར་ཤར་དགོས་པ་ཡིན་གྱི། བཟའ་ཚང་ཡང་ཁྲིད་དགོས་མ་རེད། གཡོག་པོ་ཡང་ཁྲིད་དགོས་མ་རང་གཅིག་པུ་ཤར་དགོས་པ་ཡིན་གྱི། དེའི་ཚེ་དམ་པའི་ཆོས་ཉག་གཅིག་བསྐྱར་དུ་ཁྲིད་དགོས། རང་ཉིད་གཅིག་ཡིན་གྱི་ཚེ་ན་རྒྱུ་ལོངས་སྤྱོད་ཡོད་པའི་ཚེ་ན་མ་རེད། དགེ་བའི་རྩ་བ་ཡོད་པའི་ཚེ་ན་མ་རེད། གཡོག་པོ་གཡོག་མོ་ཚོ། ཁོ་ག་འགྲོ་ཡོད་ནའང་ཕན་ནི་མ་རེད། རང་ཉིད་ང་གཅིག་བསྐྱར་དུ་བྱེད་དགོས། རང་ཉིད་བསྐྱར་དུ་བྱེད་དགོས་བྱེད་ལས་བྱེད་ན། ཆོས་ཀྱི་འགྲོ་ཡོད་ན་རང་ལ་ཕན། སྡིག་པ་ཞིག་ཡོད་ན་རང་ལ་ཕན། དེ་སྐད་ཅིག་ནི་དམ་པའི་ཆོས་ང་གཅིག་བསྐྱར་དུ་བྱེད་དགོས། ད་ལྟ་ནི་དམ་པའི་ལྷ་ཆོས་ངོ་མ་རེད། མི་ཨེ་འགྲོ་སྐྱེ་ནས་ཀྱང་འདི་དགོས་སྙམ་དུ་རང་ནས་རང་དུ་བསམ། དེ་བཞིན་དུ་བསམ་པ་ཐམས་ཅད་ཀྱང་འདི་གི་ཚིག་གིས་ཡིན་ཏེ། མི་རྣམས་ཐམས་ཅད་ཀྱང་འདི་འདི་ལོངས་སྤྱོད་དེ། ཕ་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 ཀྱི་ད་སོང་དེ་དེ་ཐམས་ཅད་ཀྱང་། ཧ། དེ་གི་ཚིག་གིས་འདི་གི་ཚིག་གིས་ཡིན་ཏེ། འཛམ་གླིང་ལ་དབང་བྱེད་ཀྱི་རྒྱལ་པོ་ལྟ་བུ་ཡང་ཐ་སྟོང་པོ་ཞིག་ཡིན་པ་ཡོད། དེ་ལྟར་ལོངས་སྤྱོད་ཕུན་སུམ་ཚོགས་པ་མང་པོ་དེ་ནི་རྒྱུ་མཚན་ལོངས་སྤྱོད་ ད་ཀྱི་སྐད་དེ་སྟོང་པའི་ཟེར་བ། ན་ནིང་གནའ་ཤུལ་བརྒྱ་ཕྲག་མང་པོ་དང་བརྒྱ་ཕྲག་མང་པོ་ཡོད་པ་ལ། ད་ལོ་གོང་ཚད་དང་གོང་ཕན་ཡོད་ཀྱི། ད་དེ་རིང་གོང་ཚད་དང་བོད་ཁྱི་ཡིན། བོད་མི་ག་མི་ག་ཡིན་ནའང་ད་ལོ་གཏོང་མི་འདུག་པའོ། ཁ་སང་སྔ་སང་ལོ་ཤས་དུ་འདོན་གྱི་ཕྱུག་པོ་ལ། རྒྱ་དེ་བཏང་ནས་འདི་རང་ནས་དེ་རིང་གཏོང་མ་ཤེས་དགོས་པ་སོགས་བྱུང་ན་རང་རིགས་སོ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 ་དགོས་པ་ཡིན་ན། ནང་ཆོས་ནང་བཞིན་ལ་བརྟག་པ་དབང་དུ་ངོ་བོ་ཟེར་ན་འདི་འདི་རྒྱ་དེ་སོ་སོའི་ནང་དུ་ཡང་ཡོད། འདི་དག་ཐམས་ཅད་ཀྱང་མི་རྟག་པ་འདྲ་སྟེ། ཡུལ་ཁམས་ཀྱི་ཚོང་འདུས་ཆེན་པོའམ། ཆོས་ར་ཆེན་པོ་རེ་རེ། རེ་རེ། དུས་སུ་མི་ཐ་དད་པ་མང་པོ་ནས་འོང་བའི་མི་སྟོང་ཕྲག་གང་། ཁྲི་ཕྲག་མང་པོ་འདུས་ཀྱང་དེ་ཐམས་ཅད་ཀྱང་ཐད་རང་རང་སོ་སོའི་མི་དེ་འདུས་པ་བཞིན་དུ། ད་ལྟ་རང་རེ་བླ་སློབ་བམ་དཔོན་གཡོག་ཡོན་མཆོད་གྲོང་ཁྱེར་སྤུན་ཟླ་བཟའ་ཚང་ལ་སོགས་པ་དེ་ཉིད་ལོག་པ་ཐམས་ཅད་ད་དུང་ཚང་ནས་ད་དུང་དེ་ལོག་པ་རྣམས་ཀྱང་། ཐབས་གཅིག་དང་མི་འདྲ་བའི་ཐབས་མེད་ཀྱི་ཚེ་ལོ་དེ་ནི་བར་སྟོང་ན་མཉམ་དུ་བྱེད་དགོས་རེད་མ་རེད། འདི་བླ་མ་དང་ག་ལོག་ན་མཉམ་དུ་བྱེད་དགོས་རེད་མ་རེད། ཐབས་གཅིག་དང་མི་འདྲ་བའི་ཐབས་མེད། ཁྱེད་རང་ཐབས་ཆེན་བ་པོ་སློབ་དཔོན་དུ་གྱུར་ན་ད་ལྟ་རང་ལ་ཡང་མི་འདྲ་བའི་ངེས་པ་མེད། དུ་སོང་ནས་བོད་འཚོ་བ་དེ་ཅི་མང་བ་མ་རེད། རྒྱ་ཆུང་པོ་ཏང་སྐྱེས་པོ་དེའི་བསམ་པོ་དེ་ལ་མི་རེད། དེས་ན་ཁེ་ཕུག་དང་དགའ་སྤྲོ་ལ་སོགས་པ་ད་ལྟ་ལྷན་ཅིག་ཏུ་འདུས་པ་མེད་ན་ཀྱང་ཚ་རིག་ཚ་སོ་སོ་འདྲ་བ་འགྱུར་བ་ཡིན་ནས་ཁོང་ཁྲོ་དང་འཐབ་རྩོད་ངོ་ཚ་དང་འཐབ་མོ་སོགས་མི་བྱེད་པ་ཡུན་རིང་པོ་གི་ནུས་པ་མེད་པའི་ཐ་ན་ཡུད་ཙམ་པ་འདི་སྟེ་རིང་པོ་གི་གཏོང་དགོས་ན་ལ་དང་། དེ་བཟའ་ཚང་ནང་ཐམས་ཅད་འགའ་རེ་ནས་བཟའ་ཚང་ནས་མཛོ་མོ་དགོས་ནས་མི་དགོས་ནས་བཟའ་མི་དགོས་ནས་མི་དགོས་ནས་དམ་པོ་ཡོད། དེ་ནས་འདུ་བ་ཅི་ཡིན་ན་ནི་དེ་རིང་བཟའ་མི་དགོས་ཁོང་ནི་བཟའ་མི་དགོས་མི་རྟག་པ་ལས་དེ་ནི་བཟའ་མི་དགོས་ནས་མི་དེ་ནི་སྡུག་ཏོང་ཏོང་གཞུང་དུ་དགོས་མི་དེ་འདྲ་ཡོད་མང་པོ་ཡོད་རེད། དེ་ཅི་ཡིན་ནི་དེ་ནི་བཟའ་ཚང་ནང་ཐམས་ཅད་འདི་མི་རེད་པ་དེ་ནི། ཨོ་རང་གི་རེད་དེ་ཡག་དང་བཟའ་ཚང་ཞིག་རེད་རེད་དེ་དེ་མཛོ་མོ་དགོས་དེ་དེ་ནི་རང་མི་མང་དུ་ཡང་དེ་ནི་མཛོ་མོ་དགོས་དགོས་རང་དེ་མི་ཤེས་པ་རེད། དེ་གཏོང་དགོས་ན་དེ་ཐ་དམ་པའི་བཟའ་ཚང་མི་དག་ཚོང་འདུས་མི་འདྲ་བོ་ལ་ངེད་ཅག་ཐག་པ་མ་རེད་དོན་བ་དེ་གསུངས། དེ་ནི་ཁ་ཆ་ལས་ཀྱང་འགལ་བར་འགྱུར་བ་ཡིན་ཞེས་དཔེ་ལྟ་ཞིག་བགྱིས་པའི་དགོངས་བཞེད་དང་། དགོས་ངེས་གཏོང་བའི་ཆོས་འདི་དག་ཀྱང་སྐྱེས་བུའི་བདག་པོ་བཟང་པོ་རེ་ཡོད་པ་ཡིན་ཏེ། ད་ལྟའི་གནས་སྐབས་སུ་བྱ་དང་བྱེའུ་ཚང་དུ་སོང་། ད་ལྟའི་ཁྲི་སྲོང་ལྡེ་བཙན་གྱི་རིང་ན་སྤྲུལ་པའི་བཟོ་བོའི་རིགས་ཀྱི་ཨོ་རྒྱན་བསམ་ཡས་གཉིས་ཀྱི་རབ་གནས་མཛད་པ་བསམ་ཡས་དབུ་རྩེ། རབ་ཏུ་ལྟ་བུ་ཡང་ལས་ཡིན་མེད་པའི་བདག་གཅིག་ལ་དེ་མེད་ཅིག་ཏུ། བདག་གཅིག་ལ་དེ། སྐྱེ་རྒ་སྲོང་བཙན་སྒམ་པོའི་དུས་སུ་དམར་པོ་རི་ཡི་ཕོ་བྲང་ལྔ་བརྒྱ་གང་རུང་ལ་ལེན་པ་ལྟ་བུ་ཡོད་པ་ད་ལྟ་གནས་འགྲོ་ཙམ་ཡང་མ་ལུས་པ་ཡིན་ན་དེ་ལྟ་གི་ཅིག་ཅན་དེ་ཀོ་ཏ་ལ་ཟིན་གྱི་ཡོད་ཡ་ཡིན། རང་རེའི་གྲོང་ཁྱེར་དང་བོད་མིའི་འབུ་ཐང་པ་ལྟ་བུ་འདི་ལ་ཅི་འདྲའི་ཞུ་ཞུ་ནི་ཅི་ཞིག་དང་། དེ་ན་ཅིག་ལྟོས་བཟོ་བཟོ་ནི་སྔོན་མ་དེ་དམར་པོ་རེད་ལོ། ཏང་ཡོན་དུ་དེ་ན་ཅིག་ཅིག་ནི་ང་ཡི་དགོངས་པ་འདི་ད་ཐོང་ཅི་ཐོང་ཅི་ཐོང་འདྲ་རེད་ཅི་ཅི་ཐོང་ཅི་རེད་མ་རེད། དེ་ལ་ཅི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 ་ཡོད་ཅི་ཅི། དེ་ན་བཀའ་དྲིན་གོང་མའི་རྣམ་ཐར་ཡོད་དོ། ཕ་ཡུལ་རྒྱལ་དུ་གསོལ། མི་ཡུལ་དང་དུ་བླངས། ཆོས་གང་ག་ཡིན་དུ་ན་ཕ་ཡུལ་གྱི་རྒྱལ་དུ་བཞག་ཡོད་ན་ཆོས་མི་བྱེད། དེ་ཕ་ཡུལ་གྱི་རྒྱལ་མ་བཞག་ལ་བསྡད་དོ། རང་གི་ཉེ་རིང་ལྟར་ལྟ་ས་ཡག་ས་ན་ད་ཡག་པོ་ཞིག་རེད་འོང་ན་ནི། དེ་ད་ངན་པ་ཞིག་རེད་འོང་ན་དེ་ནི་སེམས་སྡུག་བསྔལ་གཏོང་དགོས་ཀྱི་རེད། དེ་ནི་ཕ་ཡུལ་རྒྱལ་དུ་གསོལ། མི་ཡུལ་དང་དུ་བླངས། གནས་ག་ས་རུ་བསྡད། བོད་རི་རབ་དང་འགྲོགས། ཡང་ལྟོ་གོས་གཏམ་གསུམ་ལ་བསྐུལ་ནས། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་ནི་སྤྲང་ལ་གཏད། བློ་ཕུགས་ཆོས་གཏད་ཆོས་ཕུགས་ཀྱི་ཆོས་ཕུགས་ནི་བདུད་ཕྱུག་པོ་ཅིག་གཏད་དུ་ཡོད་ལ་བར་དུ་གཏད་ཆོས་མི་རུང་། ཆོས་ཕུགས་སྤྲང་ལ་གཏད། སྤྲང་པོ་ཁྱི་ལ་སྐྱེས། སྤྲང་པོ་ཁྱི་ལ་སྐྱེས་དགོས་ན་དེ་ནི་ལོ་གཅིག་སྤྲང་པོ་ཁྱིམ་སྤྲང་དེ་ལས་ཐོན་པ་ལོ་གཉིས་དེ་ལས་ཐོན་པ་ཁྱི་མ་ཐུག་པར་དུ་སྤྲང་པོ་ཁྱི་སྤྲང་པོ་ཁྱི་ལ་སྐྱེས་དགོས། ཁྱི་གུ་གྲོག་སྟོང་ལ་སྐྱེས་ཏེ་གོ་བཀའ་གདམས་པའི་གཏེར་ཁ་ཡོད་པ་འདི་ལ་ཁ་འཆོར་བ་ཞིག་བྱེད་དགོས་ན་འདི་ཉིད་ཐོབ་པ་དང་། ཆོས་སྒོ་ཐོབ་དང་དཔའ་བའི་དཔུང་ལ་དཔའ་བའི་དཔུང་ཡང་མི་སྐྲག་པ་ཡིན་ཏེ། འཁོར་ལོས་སྒྱུར་བའི་རྒྱལ་པོ་ང་ལས་མི་སྐྲག་པ་ཡང་མི་རྗེ་ལ་དབང་བའི་གཏེར་གྱི་འཁོར་ལོས་སྒྱུར་བ། 33གྱི་ལྷ་ཡུལ་ལ་དབང་ཞིང་ལྷ་ཡི་དབང་པོ་བརྒྱ་བྱིན་དང་གདན་གཅིག་ལ་སྡོད། ད་མ་ཡིན་གྱི་གཡུལ་བཟློག་ནུས་པ་ཡང་མཐའ་ས་སྟེང་དུ་ལྷུང་སྟེ་འདོད་པ་རྣམས་ཀྱི་མ་འོངས་བཞིན་དུ་སྐྱེ་བ་ཡིན། མ་འོངས་ང་ལ་ནི་སེམས་ཀྱི་སྐྱེ་བའི་དེ་ནི་དེ་ཤེས་འོང་དུས། དེ་རྒྱལ་པོ་གི་གཏུམ་མོ་ཐམས་ཅད་ཀྱི་ནུ་མ་ལས་འོ་མ་རོང་པ་རེ་རེ་ཐམས་ཅད་ཀྱི་ང་ལ་ནུ་རོ་ཅིག་ཁོ་ལ་ནུ་རོ་ཅིག་གཏུམ་མོ་ནང་གི་དེ་རེ་ཅིག་དེ་ནི་དེ་ལྟ་བུ་གི་ང་མ་འོངས་ང་ལ་ནུ་སྟེ་འཛམ་བུ་གླིང་གི་རྒྱལ་པོ་ཞིག་ནི་རྒྱལ་པོ། གདིང་། དེ་ནས་ཤར་ལུས་འཕགས་ལུས་ཀྱི་རྒྱལ་པོ། དེ་ནས་ནུབ་བ་ལང་སྤྱོད་ཀྱི་རྒྱལ་པོ། དེ་ནས་བྱང་སྒྲ་མི་སྙན་གྱི་རྒྱལ་པོ། དེ་ནས་བརྒྱ་བྱིན་ལུས་ཀྱི་རྒྱལ་པོ། དེ་ནས་33གྱི་ལྷའི་དབང་པོ་བརྒྱ་བྱིན་དེ་ནས་གདན་གཅིག་གི་སྟེང་དུ་བྱས་ནས་རྒྱལ་པོ་ཞིག་ལྷ་མ་ཡིན་གྱི་གཡུལ་ངོ་བཟློག་ནུས་པ་དེ་འདྲ་ཡིན། ད་དེ་ནི་དེ་འདྲ་ཅིག་གི་སྟོབས་མ་ལྷུང་ཡོད་པ་ལ། ད་བརྒྱ་བྱིན་གྱི་གདན་ཕྱེད་ཀ་ལ་མི་འདུག་ང་ལ་དབང་ལས་མ་བྱེད། དེ་བས་ནི་ཡོངས་གྲོལ་གྱི་དབང་ན་ཅི་མ་རུང་ན་ཅི་ཙམ་གྱིས་བྱས་ན། ཁོ་བསོད་ནམས་ཟད་དེ་ཕུ་མ། དེ་འཛམ་བུ་གླིང་གི་དེ་རང་སྐད་ཆ་དེ། ང་ལ་མི་ཁོ་རང་ཡོད་དེ་ར་ཕི་ལུང་དེ་ཡིན། དེ་ནས་དེ་ར་ཕི་ལུང་དེ་ལྷ་ཡུལ་ནས་ནི་ཤི་མོ་དྲག་མོ་ཚ་རེ་དེ་འདྲ་ཡོད་དེ་མི་ཡུལ་ནས་ནི་དེ་འདྲ་ཤི་མོ་མེད་འོང་། ཉ་ཞེ་ཆེན་དུ་ལྟུང་བ་ལྟ་བུ་གི་སྡུག་བསྔལ་མྱོང་ནས་ཤི་ཤི་ཡོང་། བ་ལང་སྒྲུབ་འདྲ་འདྲ་ཅི་འདྲ་མང་པོ་ཞིག་ཐོན་ནོ་ད་ཡོད། དེ་ལྟ་བུ་དེ་དེ་ན་ལས་ཇོ་ཏི་ཞིག་འདྲ་ཅིག་ཅིག་དེ་ཉན་འདི་ཞིག་ཁ་ན་ཁོང་པ་གི་ཏིང་ངེ་བ་སུ་ཞིག་ཁོང་པ་རེད་དེ་ད་དེ་ཨེ་རེད་ན་ང་མོ་མོ་ང་ལ་མོ་སེམས་ཀྱི་ངོ་ནི་དེ་གི་ཁོང་པ་ཞིག་ཅིག་རེད་དེ་ད། མ་འོངས་ང་ལ་ནོ་སེམས་དེ་ནི། ཀླུ་རྒྱལ་གྱི་རྒྱལ་པོ་ཞིག་དེ་ནས་རྒྱལ་ཆེན་རིགས་ཀྱི་33ནས་རྒྱལ་པོ་ཞིག་ནི་ལྷ་ཡུལ་སོ་སོ་ནས་ཟེར་ད། དེ་ན་ཤེས་ན་ཧ་མོ་ཟེར་དེ་འདྲ་ཞིག་ནས་ཟེར་སྐད་ད། དེ་མ་འོངས་ང་ལ་ནོ་ད་ང་མ་འོངས་ང་ལ་ནོ་ཡིན། ངས་33གྱི་ལྷ་ཡི་རྒྱན། རྒྱལ་ཆེན་གྱི་རྒྱན་ཤེས་ཀ་མེད་ཀྱི་དབང་དུ་ད་རུང་མ་འོངས་པ། དེ་ནི་རྒྱལ་ཆེན་གྱི་རྒྱན་རིན་པོ་འོང་ན་དང་དེ་ཀ་མི་ཆ་ལས་དེ་ནས་བསོད་ནམས་ཟད་ན་ལྷུང་རྗེས་དེ་ནི་དེ་ནི་བ་ལང་འགྲོ་བའི་དེ་ན་དེ་ནི་ཕ་སྐད་རེད། དེ་ནས་དེ་ན་ནི་ད་ཁྱེད་མ་འོངས་ང་ལ་ནོ་ཟེར་ན་གང་མི་རྒྱལ་པོ་ཤེས་ནི་ཤེས་ནི་དེ་ཁྱེད་ཡིན་ན་དེ་ཁྱེད་ད་ལྟ་ཤེས་པ་ཤེས་ནི་ད་ཁྱེད་ཀྱི་དེ་སོང་བ་ཤེས་ནི་ཤེས་ནི་ངས་དེ་ན་ཤེས་ཤེས་བ་ལང་འགྲོ་ན་ཤེས་ནི། མ་འོངས་ང་ལ་ནོ་ནི། ཁྱོད་ཀྱི་རྩ་དང་རྩ་ཡོངས་པོ་རྒྱ་ཡིག་གི་རྒྱན་ཤེས་ཀ་མེད་ཀྱི་དབང་ནི་སྟོན་པའི་ཆེན་པོ་དེ་འདྲ་རེད་དང་ད་རུང་འདོད་པ་རྣམས་ཀྱི་མ་ངོ་བཞིན་དུ་ཤེས་ཀྱི་ཡིན། དེ་ན་དེ་ནི་ཕ་སོའི་བུ་ཟེར། དེ་ཁ་ཤས་རེད་ཀྱང་འདོད་པ་རྣམས་ཀྱི་མ་ངོ་བཞིན་དུ་ཤེས་པ་ཡིན། ད་ལྟ་རང་རེའི་མཐོང་ཆོས་སུ་ཡང་ན་ཡང་རྒྱལ་པོ་དབང་བླ་དཔོན་གྱི་དྲུང་འཁོར་ཡུལ་སྡེའི་དཔོན་པོ་སོགས་ཐོབ་ཐང་དང་ཁ་གྲགས་ཡོད་པ་ཙམ་གྱིས་རྟག་པར་དེའི་ངང་དུ་བསྡད་པ་རེད་ཅེས་ཀྱང་མིན། དེ་དག་ཅི་ཡོད་ནའང་དེ་དག་ཅི་ནི་སོ་སོའི་མིང་དུ་བརྗོད་ཅིང་། ཕར་ལོ་ཕྲན་དམར་པོ་ཁྲི་ལོ་གཞན་ལ་སྟོན་པ། ལོ་སྔ་མ་ལས་གཞན་པ་ཁྲིར་བཞག་ནས་ཁྲི་ལོ་གཞན་ལ་སྟོན་པའི་དཔོན་པོ་རྣམས་ཀྱང་ད་རུང་ཁྲི་ལོ་གཞན་པ་ཁ་སུ་རང་ཉིད་སྤྱི་ཁོངས་སུ་སྤྱི་ཁོངས་སུ་འདྲ་དགོས་པའང་དུ་མ་བྱུང་ཡོད། བསམ་པ་ནུས་པའི་མངའ་ཐང་གི་ཆེད་དེ། དེས་ན་དུས་རྟག་ཏུ་རྒུད་པ་དང་། ཉམས་པ་མེད་པ་འགྲོ་བ་ལྷ་དང་གཅིག་གི་སྤྱོད་ཡུལ་དུ་གྱུར་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཞིག་སྒྲུབ་དགོས་ན་དུ་བསམ་དགོས། དེ་བཞིན་དུ་དགྲ་གཉེན་ཀྱང་མི་རྟག་སྟེ། སྔོན་འཕགས་པ་ཀ་ཏྱ་ཡ་ན་བསོད་སྙོམས་ལ་ཕེབས་པའི་ཁྱིམ་བདག་ཅིག་གིས། སྒོ་ཞིག་སྤང་ན་བྱུང་། ཉ་ཤ་ཞིག་བཞེས་བཞིན་དེར་ཐལ། ཁྱི་མོ་ཞིག་ཉ་ཤ་གི་རུས་པ་འཆའ་བ་ལ་དེ་ནི་རུས་པ་ཡང་མི་ཤེས་ནས་འགྲོ་སྟེ། དེ་ལ་འཕགས་པ་ཀ་ཏྱ་ཡ་ནི་མངོན་ཤེས་ཀྱིས་གཟིགས་པས་ཉ་བལྟས་ནས་སྐྱེ་བ་ད་རེས་ཀྱི་ཕ་གི་སྐྱེ་བ་ཉ་སྐྱེ་བ་ལེན་མི་ཐུབ། ལྷ་ཡི་དེ་རེད། ཁྱད་པར་ཅན་ནི། སྐྱེ་བ་ད་རེས་ཀྱི་མ་ཡི་སྐྱེ་བ་ཡིན། ཁྱེད་ནི་རང་སྐྱོབ་པའི་དགྲ་དེ་ཡི་ལྟོ་ནས་ཀྱང་ཕ་མ་གཉིས་རང་མི་ཚེ་ཡང་མི་ཤེས་པའི་སྐྱེ་བ་དེ་ནི་ལྟོ་ནས་ཆགས་མི་ཚེ་ན་དེ་ཡིན། དེ་ལྟོ་ནས་སྐྱེ་ནས་ད་ལྟ་བུར་ཞུགས་པ་ཡིན་པ་ཡིན་པས། དེ་འཕགས་པའི་ཕ་ཤ་ཟ་ཞིང་མ་ལ་བརྟེན། སྲིད་པའི་དགྲ་བོ་སྤང་ན་བཟང་། ཆུང་མའི་ཁྱོ་ཡི་ནུས་པ་ཆ། འཁོར་བའི་གནས་ལ་བདེ་མོ་འགྲོ་ཞེས་གསུངས་པ་ཡིན། ཁྱེད་འདི་ལ་ཡང་དགྲ་མི་བྱ། དགྲ་མི་བྱ་བར་གྱུར་པ་དང་འདྲ། ཕྱིས་སུ་མཐུན་པའི་གྲོགས་ཤིག་གཉེན་དང་ཉེ་བ། དེ། མཛའ་མཐུན་གཞན་ལས་ཀྱང་ལྷག་པ་དུ་མ་འདུག་ཨ་མ་དང་སྤུན་ཟླ་ལས་ཀྱང་རྒྱུ་རྫས་དང་ལོངས་སྤྱོད་ཕྲ་མོ་ལས་ཆེད་དུ་ཡང་འཁོན་མེད། དེ་ན་ད་ནི་གཅིག་གིས་གཅིག་ལ་མི་དགའ་ནས། གཅིག་གིས་གཅིག་ལ་ཅི་ནུས་བྱེད་པ་དང་། རྒྱ་སྲུང་དང་ཉེ་འབྲེལ་ཡིན་ཡང་ཆ་རྐྱེན་ཕྲན་བུ་རེ་དགྲ་བྱས་ཏེ་གཅིག་གིས་གཅིག་བསད་པ་ཡང་བྱུང་ཡོད་ན། དགྲ་གཉེན་གང་ཡང་རྟག་པ་མེད་པའི་ཐམས་ཅད་བྱམས་པ་དང་སྙིང་རྗེ་དངོས་པོའི་ནང་དུ་ཡང་ཡང་བསགས་དགོས། སྐྱིད་སྡུག་གི་གཉིས་ཀ་ཀྱང་མི་རྟག་སྟེ་ཚེ་སྟོད་ལ་འབྱོར་ཞིང་ཞེས་པ་དུ་མ་ཅན་ནི། འདོད་པ་ཐམས་ཅད་ཟད་ནས་དབུགས་ཀྱི་སྡུག་བསྔལ་བ་དང་། ཚེ་སྟོད་སྡུག་བསྔལ་བ་དུ་མ་ཚེ་སྨད་ལ་སྐྱིད་པ་ཡང་ཡོད་ཅིང་། ཚེ་སྟོད་དཔང་པོ་བྱེད་པ་ཡང་། ཚེ་སྨད་རྒྱལ་པོ་བྱེད་པ་དུ་མ་ཡོད། རྒྱལ་ཁབ་ཀྱི་དམངས་གཙོ་རིག་གནས་སུ་བཏུང་དཔང་པོ་མང་པོ་ཞིག་ཡོད་རེད། རྒྱལ་ཁབ་མི་རིགས་ཨ་ཁུ་ལྟ་བུ། ཨ་རོ་མནའ་མ་བསུས་ཏེ་སྐྱིད་པའི་སྟོན་མོ་བྱེད་པ་ལ་ཕྱི་དྲོ་ཁང་པ་འདི་དེ་སྡུག་བསྔལ་གྱི་སྨྲེ་སྔགས་འདོན་པ་ཡང་བསམ་གྱིས་མི་ཁྱབ། དེ་རྒྱལ་ཁབ་མི་ལ་ཡོད། ཡང་མི་ལ་ཤེས་རབ་ཀྱང་ཚུལ་ཁྲིམས་ཡོད། དེ་ཤེས་རབ་དང་ཨ་ཁུ་ཨ་ནེ་གཉིས་ནི། ཨ་གཉིས་ཀྱི་མ་ནི་ཉམ་ཐག་ག་གི་སྤྲུལ་སྐུའི་སྐྱེ་བ་ལེན་པ་རེད། ཁོ་གི་ད་བུ་བུ་མོ་མིང་དང་སྐུ་ལོངས་སྤྱོད་ཡོངས་སུ་ཨ་ཁུ་ཨ་ནེ་གཉིས་བཏང་ནི་ཡིན། དེ་ནི་བུ་བུ་མོ་ནི་ཡར་ཚ་འོང་ནི། དེ་ནི་སྐུ་ཐམས་ཅད་འདི་ཞེས་ཟེར་ནས་བླ་མ་སུ་ཆ་ཞིག་གི་དེ་དུས་བླ་མ་སུ་དེ་ནི་རྒྱུ་ཐམས་ཅད་བུ་བུ་མོ་གཉིས་ཀྱི་ལག་ལ་ཁྲོས་ཟེར་ནས་ཁ་ཤས་ཀྱིས་ཨ་ཤི་ལོ་ནི། དེ་ནི་ཨ་ཁུ་ཨ་ནེ་གཉིས་མ་རབས་པ་མི་ཡོད་རེད། རྒྱུ་ལོངས་སྤྱོད་ཐམས་ཅད་ཁོ་གཉིས་ཀྱི་ཆ་ལ་བྱེད། བུ་བུ་མོ་གཉིས་ནི་སྔོན་མ་མགོ་ལོག་ལྟ་ན་རེད། གཡུ་ལོ་མང་པོ་རྒྱན་ཡོད་ན་ཡང་དེའི་དུས་སུ་ནི་ཤི་སོང་བ་མང་པོ་གོང་དུ་རེད། མ་ནི་ཨ་ཁུ་ཨ་ནེ་གཉིས་གཡས་གཡོན་གཉིས་ལས་ཀ་ལས་རེས་ཀྱིས་དེ་རེས་བྱེད། དེ་ནས་ཡར་ཆེན་པོ་རེད་འོང་ནས་ད་མ་གི་ཕ་ཁ་ཤས་ཡར་རྒྱུ་ལོངས་སྤྱོད་ཅིག་སྟེར་ནས་སྟེར་ནས་སྟེར་རུང་མི་བྱེད། དེ་ནས་ཨ་ཞང་ཚང་ནས་ནི་ནུས་པ་མེད་ནས་དེ་ཨ་ཞང་གི་རྒྱལ་ཁ་ཡོད་ཚད་མ་གཏོགས་དེ་ནས་རྒྱུ་ལོངས་སྤྱོད་ཐམས་ཅད་ཨ་ཁུ་ཨ་ནེ་གཉིས་བཀང་། དེ་བཀང་ས་རུ་གི་མ་ངན་པ་བྱོས་ནས་རེད། དེ་ནས་བུ་ད་ཁྱོད་རྒྱུ་ལོངས་སྤྱོད་ཐམས་ཅད་ཨ་ཁུ་ཨ་ནེ་གཉིས་བཀང་། ད་ཁྱོད་སོང་ང་། ཨ་ཁུ་ཨ་ནེ་གཉིས་ཐུགས་ཀྱིས་གོ་ཟེར་ནས་མི་རུང་གི་འདི་ལ་ཀོ་རྒྱུ་ལ་ཡོད་མི་ལ་ཐ་ཅིག་གི་མཐུ་བྱེད་ད་གི་རྒྱག་དགོས་རེད། ད་ཁྱོད་མཐུ་དཔག་ཚད་ཀྱི་ཤི་ཡ་ཁོ་ན་དེ་རེད། ཁྱོད་ཀྱི་རྟགས་ཅི་འགྲུབ་མ་ཤེས་པ་ཁ་རོག་དཔུང་པ་ཁོ་བོ་ན་ནི་ཁྱོད་རང་ཚུར་ཁོ་བོ་གི་མགོ་ཁྱོད་ཀྱི་མི་ས་རེད་ཤི་ཡ་ཡིན་ཟེར། དེ་འདྲ་ཞིག་གཅིག་མ་འོང་གི་དེ་རེད། མི་ལ། ཡ་ལྟོས་ལེ་ལྟོས་ལ། དེ་ནས་ལྟོས་ལ་ས་འགྲོ་དུས་བླ་མ་གཅིག་ས་ནས་ལྟོས་ལ་ས་འགྲོ་དུས་ནི། དེ་ནས་བླ་མ་དེ་གི་མཐུ་དེ་གཞན་ཕ་ལ། གཞན་གྱི་སེལ་བ་དེ་བླ་མ་དེ་མཐུ་ལ་གཞན་ད་ཁྱོད་མཐུ་བྱེད་དགོས་ན་ཁོང་ཕ་ལ་གི་དེ་ལ་སོང་ཟེར། དེ་དེ་ས་ང་དེ་ས་ང་གི་དེ་དེ་མ་ལས་སུ་ཡང་མ་སོན་ན་མ་ཤི་སོ་ད་ཡིན་ཏེ། ཐུབ་པ་དེ་ཅིག་ཤོད་ནི་དེ་ཐུབ་པ་དེ་གོ། ཁྱོད་ནི་ཆེན་པོ་ཞིག་ཁག་མེད་ཟེར་དེ་ནི་ཐུབ་ལ། ཐུབ་ལ་རྒྱ་མ་མང་པོ་མི་དགོས་པ། རྒྱ་མ་མང་པོ་མི་དགོས་པ་ལ་དེ་ནི། མཐུ་འགྲུབ་ནས་མང་པོ་སོང་དུས་ཚོགས་དྲུག་གི་ སློབ་མ་རྣམས་བསྐོར་བ་བྱས་ནས། ངས་ཞུ་ཞེས་བླ་མ་བླ་མ་ཚོ་མི་ལེན། ད་ཁྱོད་ད་ཁྱོད་འགྲོ་གི་ཡིན། ད་ཁྱོད་གཏོང་གི་རེད། ད་ནི་ཁྱོད་ཀྱིས་གཏོང་དགོས་ཀྱི། ཨ་ཁུ་ཚོ་གི་བླ་མ་ཚོ། དེ་ནི་ཉེ་རིང་ཀ་ཚོ་ད་ཁྱོད་ཀྱི་དེར་ཁྱེད་རང་ཀ་ཀ་ཀོ་ཀོ་ཞིག་འདི་རིགས་ཁོ་དེ་འདྲ་ཞིག་འགྲོ་གི་དུས་ཚོད་དེ་ནི། ཨ་རོ་བླ་མ་དེ་དེ་ཞིག་ལྕམ་མོ་ཞེས་པ་ལ་ཕྱི་དྲོ་ཁོམ་པ་འདི་དེ་ཚོ་ཁོམ་པ་འདི་དེ་དུ་མ་རེ་མ་འདོན་པ་ཡང་ཟེར་གྱི་འདུག་ད། ཤེས་བྱའི་རྩ་བ་ཤེས་ཏེ་དུ་མ་ཞིག་རྣམ་པ་དུ་མ་མྱོང་ཡང་མཐར་རྒྱལ་སྲིད་བླ་ན་མེད་པ་ཐོབ་སྟེ། སྔོན་བྱོན་རྒྱལ་བ་གོང་མ་རྣམས་དང་རྗེ་བཙུན་མི་ལ་ལྟ་བུ་ཡིན། རྗེ་བཙུན་མི་ལ་ཡང་དངོས་སུ་ཞེས་འདུག་ཏོ། དེ་ནི། ཤེས་བྱའི་རྩ་བ་ཤེས་ཀྱི་ནི་དུ་མ་དྲང་པོ་མཐོང་གི་རེད། དེ་ནི་རྗེས་མ་ཤར་རྗེ་བཙུན་མི་ལ་བསྟེན་ནས་ཨེ་ཤེས་ཀྱི་གྲགས་པ་ཐོབ་ཡོད། དེ་ནི་བླ་མ་དྲང་པོ་རེད། རྗེ་བཙུན་མི་ལ་ལྟ་བུ་ཡིན། སྡིག་པ་སོགས་ཀྱི་ལོ་ཤས་ཀྱི་སྐྱེ་བོ་ཞིག་དང་མཐར་སྡུག་བསྔལ་མུ་མཐའ་མེད་པར་གྱུར་ཏེ་སྔོན་ཉི་འོག་གི་རྒྱལ་ཁབ་ཏུ་དང་པོ་ཟག་བཙོན་དུ་ཀླུ་ཡི་ཐག་པ་དང་རྒྱལ་པོ་ཨུ་ཏྲ་ཡ་ན་ཟེར་གྱི་དེ་འདུག་དེ་ཡང་དེ་ལས་གོ་ས་དེ་འདྲ་དེ་འདྲ་རེད། དགྲ་བཅོམ་པ་ཡིན་པ་དེ་འདྲ་རེད། དེ་འདྲ་གི་རྣམ་ཉི་འོག་གི་རྒྱལ་ཁབ་ཏུ་ཞག་བདུན་ལ་ཀླུ་ཡི་ཐག་པ། དེ་ནས་ཞག་བདུན་འོད་ཀྱི་ཐག་པ། དེ་ནས་ཞག་བདུན་རིན་པོ་ཆེའི་ཐག་པ། དེ་འདྲའི་དེ་འདྲ་ཞིག་མཐར་ས་ཡི་ཆར་བབས་ཀྱི་ཐམས་ཅད་ས་འོག་ཏུ་ཕྱིན་ནས་ངན་སོང་དུ་ཞུགས་པ་ལྟ་བུ་ཡིན་ཏེ། སྐྱིད་སྡུག་རྟག་པ་མེད་པ་ལ་རེ་དོགས་ཀྱིས་ལུས་ཀྱི་མི་བྱེད་པ། འཇིག་རྟེན་ཚེ་འདི་ཡི་བདེ་སྐྱིད་ལོངས་སྤྱོད་ཐམས་ཅད་ཁྱིམ་གྱི་བྱ་བ་བཞིན་དུ་དོར་ནས། ཆོས་ཀྱི་ཕྱིར་དུ་དཀའ་སྤྱད་དང་མི་ཡུལ་གྱི་སྡུག་བསྔལ་དང་དུ་བླངས་ནས་རྒྱ་གོང་མའི་སྐྱེ་རྒྱུར་ཐོབ་པ་ཞིག་བྱེད་དགོས་སྙམ་པའི་ཞེ་ཐག་པ་ནས་སྒོམ་དགོས། བཟང་པོ་དང་ངན་པ་མི་བརྟན་མི་རྟག་སྟེ། འཇིག་རྟེན་གྱི་གཞུང་ནས་ཀྱང་ཁ་དྲག་དང་བསམ་ཤེས། ཤེས་རྒྱ་དང་ཁྲེལ་ཡོད། དཔའ་རྟུལ་དང་བསམ་བློ་འཛོམས་པ་རྣམས་ཀྱང་སྡུག་གི་དུས་ལ་བབ་པ་ན་སྔོན་བསགས་ཀྱི་བསོད་ནམས་དེ་ལྟ་ན་བསམ་བློ་ཐམས་ཅད་ཕྱིར་དུ་ཞེས་བྱ་བ་ཐམས་ཅད་ལམ་དུ་མི་འགྲོ། མི་ཡི་ཆ་རང་སྡུག་རྒྱན་གྱི་གཉིས་པ་གཉིས་ཀྱི་ཞེས་བྱ་བ་ཁོ་ནར་གྱུར། ཐབས་ཀྱི་ཡོན་ཏན་ཕྲན་བུ་རེ་ཡོད་པ་རྣམས་ཟད་པ་ལྟར་གྱུར་ནས་ཅི་ཡང་མེད་པ་དུ་མ་ཡང་ཡོད། སྔར་ཤེས་མེད་དང་བསམ་མེད་ཁྲམ་པ་དང་རྫུན་མ་ཡོད་ཟེར་བ་མང་པོ་ཡང་ཕྱིས་ལོངས་སྤྱོད་དང་འབྱོར་པ་ཐོབ། ཁྲམ་པ་དགོས་པ་གཙོ་བོ་ཟེར་ནས་དཔེ་ལྟར་གཞན་གྱིས་བློ་གཏད་བྱས། བཟང་པོ་དང་། བཟང་པོའི་ངང་བསམ་ཡུལ་དུ་སྤྲོ་བ་ཡང་དུ་མ་ཡོད། ཆོས་ཕྱོགས་ནས་ཀྱང་རྟོགས་ལྡན་དགོས་པའི་སློབ་གཉེར། དགེ་སློང་དགོས་པའི་དབང་ལུང་། བསྟན་པ་དགོས་པའི་ཟབ་དོན་ཟེར་བ་ནི་ཚེ་འདིའི་འཇིག་རྟེན་གྱི་བྱ་བ་ཐམས་ཅད་ལ་བློ་གཏད་པའི་བྱ་སྟངས་ཡིན་ན་ཡང་། ཚེ་སྨད་སྒྱུ་རྩལ་གྱི་གསུང་ལུགས་རན་པ་དང་། བྱ་སྟངས་ཐ་མ་ཡི་ཤེས། སྔོན་མ་སྒྱུ་རྩལ་ཁ་སྐོང་དུ་འདུག་ལ་ད་སྒྱུ་རྩལ་གྱི་ཤིང་རྟ་ནི། དེ་གསུང་ལུགས་རན་པ་དང་། ཚེ་སྟོད་གཞན་ལ་ཆོས་བཤད་བྱེད་པའི་སློབ་དཔོན་ཡང་ཚེ་སྨད་རྔོན་པ་དང་རྐུན་ཇག་བྱེད་པའོ། ཚེ་སྟོད་འདུལ་བ་འཛིན་པའི་མཁན་པོ་ཡང་ཚེ་སྨད་ཕྲུ་གུ་མང་པོ་དེ་ཕ་མ་བྱེད་པ་སོགས་ཡོད་ཅིང་། ཚེ་སྟོད་སྡིག་པའི་ལས་ཁོ་ན་བྱེད་པ་ཡང་ཚེ་སྨད་དམ་པའི་ཆོས་ཁོ་ན་སྒྲུབ་ཅིང་སྒྲུབ་པ་ཐོབ་པའམ། སྒྲུབ་པ་མ་ཐོབ་ན་ཡང་ཕྱི་མཐའ་ལམ་མ་ཐོན་པ་སྐྱེ་བ་གོང་འཕེལ་དུ་སྤྱོད་པ་སོགས་དུ་མ་ཡོད་པ་ཡིན་པས། ད་ལྟ་བཟང་ངན། ད་ལྟ་བཟང་པོ་ཞིག་བྱས་ན་མཐའ་བཟང་པོ་ཡོད་པར་ངེས་པ་དང་། ད་ལྟ་ངན་པ་ཞིག་བྱས་ན་མཐའ་ངན་པ་ཡོད་པར་ངེས་པ་ཡོད་མ་རེད། བཟང་ངན་གྱི་སྣང་བ་སྐད་ཅིག་མ་ལ་རྟག་པ་དང་བརྟན་པ་གང་ཡང་མེད་ཀྱང་། རང་ལ་ངེས་འབྱུང་དང་སྐྱོ་ཤས་ཆེ་ཚུལ་ཤེས། ལྟར་སྣང་གི་ཆོས་ཀྱི་འདུ་ལོང་ཞིག་གཞན་འཇིག་རྟེན་གྱི་བླང་དོར་ཤེས་ཀྱི་ཡོན་བདག་དང་སློབ་མ་མང་པོའི་ཞལ་ནས་བཏུད་པ་ན་གཞན་ཕྱག་རྒྱ་མང་པོ་ཡོད། རང་གི་རང་རྒྱུད་ལ་ཇི་ཙམ་མི་རྟག་པ་ང་ནི་དེ་རང་དེ་ལྟ་བུ་ཡིན་ནོ་སྙམ་ནས་ང་རྒྱལ་གྱི་རྒྱུད་དགོས། སྣང་བ་འོ་རོལ་རང་ནི་གང་ཞིག་ན་ཡང་ཆུ་བོ་སྙམ་པའི་བློ་སྐྱེ་བ་ནི་བདུད་ཀྱི་མངོན་སུམ་དུ་རིག་པ་ཡིན་ཞིང་ཡེ་ཤེས་ཡིན། བདག་མེད་ཡུལ་དུ་བདག་མེད་ཀྱི་ཡེ་ཤེས་ཀྱིས་འཕགས་པའི་ས་མ་ཐོབ་ཀྱི་བར་དུ་བཟང་ངན་གྱི་སྣང་བ་ལ་རྟག་པ་མེད་པས་དུས་རྟག་ཏུ་འཆི་བ་མི་རྟག་པ་བསྒོམ། རང་རྒྱུད་ཀྱི་སེམས་ལ་རྟོག་རྟག་ཏུ་དམན་ས་འཛིན། ངེས་འབྱུང་དང་སྐྱོ་ཤས་བསྐྱེད། ཞི་དུལ་དང་བག་ཡོད་ལ་གཟབ། འདུས་བྱས་མི་རྟག་པ་དང་འཁོར་བའི་སྡུག་བསྔལ་ལ་བསམ་ནས་དུས་རྟག་ཏུ་ཡིད་ས་བཙུགས་ནས་སེམས་སྐྱོ་ཆེ་བ་ཞིག་ལ་བསླབ་དགོས་ཏེ། རྗེ་བཙུན་མི་ལས་མི་མེད་ལུང་གི་ ནི་བྲག་ཕུག་ན་སྐྱོ་ཅི་རེ་བ་ལ་སངས་རྒྱས་མེད། བླ་མ་དུས་གསུམ་སངས་རྒྱས་ལ་དད་པ་བཞག་ནས་ཡིད་དུ་ངེས་པ་ལ་འདྲ་བ་མེད་ཅེས་གསུངས་པ་ལྟར་ཉམས་སུ་བླང་དགོས། དེ་ལྟར་ཉམས་སུ་མ་བླངས་ན་འཕྲལ་གྱི་རྣམ་རྟོག་འདི་ཡང་མི་རྟག་པ་ཡིན་པས་ཅི་ཕྱིར་སྐབས་མེད་དེ། ད་ལྟ་ཅི་ཞིག་ཆོས་པ་འདྲ་ཅིག་དང་ངེས་འབྱུང་འདྲ་ཅིག་དང་ཡོད་ནའང་ད་དེ་མཐའ་ཨ་ཁུ་ཞིག་ལས་མ་རེད། དེ་དཔེ་ཞིག་ཡིན། གནས་ཉེ་བ་དགྲ་ཡིན་པའི་ཉེ་བ་དགྲ་གི་དགྲ་ལངས་པའི་མི་ཞིག་ཕྱིས་སུ་ཆོས་སྒོར་ཞུགས་ནས་སྒྲུབ་པ་བྱེད་པའི་དགེ་སློང་ཁམས་པ་ཞིག་ཀྱང་ཡོད། དེ་རླུང་སེམས་ལ་རང་དབང་ཐོབ་ནས་ནམ་མཁའ་ལ་འཕུར་ནུས་ཙ་ན། ཉིན་གཅིག་གཏོར་མ་གཏོང་ནས་གཏོར་མའི་རྩ་བ་ལ་ཕུག་རོན་མང་པོ་འདུས་ནས་ང་ལ་འདི་ལྟ་བུའི་དམག་སྡེ་ཡོད་ན་སྔོན་གྱི་དགྲ་བོ་དེ་རྣམས་ལ་ཆ་ཤས་ནུས་མེད་པའི་རྣམ་རྟོག་ངན་པ་ཞིག་ལམ་དུ་མ་ལངས་ཏེ། ཕྱིས་ཡུལ་ལ་བབས་ནས་གོང་ཡུལ་དུ་བབས་ནས་ལམ་ཆོད་པ་ཞིག་ཕུད་ཐབས་མ་བྱུང་། སྤྱོད་པ་ཆོས་མི་བྱེད་ཀྱི་གང་ཟག་ཅིག་གི་ཚུལ་ནས་དམག་དཔོན་བྱེད་པ་ཞིག་བྱུང་བ་ཡིན། དེའི་སྟེང་དུ་འཕྲལ་དུ་བླ་མ་དང་དགེ་བའི་གྲོགས་པོ་བསྟེན་ནས་ཆོས་ཀྱི་སྣང་བ་དང་ཐོབ་ཀྱང་སོ་སོའི་སྐྱེ་བོའི་འདུ་ཤེས་ལ་རྟག་པ་མེད་པའི་རང་མགོ་ཉི་མ་ཆོས་ཀྱིས་བསྟན་ཏེ། ཚེ་དང་སྒྲུབ་པ་མཉམ་པ་ཞིག་བྱེད་དགོས་སྙམ་དུ་བསམ་མོ། དེ་ལྟར་དཔེ་ལོན་དུ་མ་ལ་སོགས་ན་རྒྱ་སྐད་སྲིད་པའི་རྩེ་མོ་ནས་ལག་གི་དཔལ་ལས་གཉིས་ཀྱི་ཡན་ཆད་རྟག་པ་དང་བརྟན་པ་ཀུན་ལས་ཀྱང་དབང་བསྒྱུར་རྟེན་འབྲེལ་གྱི་རང་བཞིན་དུ་ཡིད་ཆེས་པར་བྱའོ། དྲུག་པ་འཆི་རྐྱེན་ངེས་མེད་ལ་བསམས་ཏེ་མི་རྟག་པ་བསྒོམ་པ་ནི། རང་རེ་འཛམ་བུ་གླིང་གི་མི་རྣམས་ཤེས་པ་ཙམ་ནས་འཆི་བ་ངེས་ཀྱང་། ད་ཤེས་ཐོན་ནས་ཤི་འགྲོ་རེ་ད་ཁྱེད་ལ་ཧ་གོ་རེ་རེད། འཆི་རྐྱེན་འཆི་བའི་དུས་ཚོད་མ་ངེས་ཤིང་། ནམ་འཆི་དང་འདི་འཆི། འདི་ལྟར་འཆི་དང་གང་གིས་འཆི་བ་ནི་སུ་ལ་ཡང་ངེས་པ་མེད་དེ། འཇིག་རྟེན་འདིར་འཚོ་བའི་རྐྱེན་གྱིས་ནི་ཉུང་ཞིང་འཆི་བའི་རྐྱེན་ནི་མང་བས་ན། སློབ་དཔོན་ཨཱརྱ་དེ་བས་འཆི་བའི་རྐྱེན་ནི་ཤིན་ཏུ་འཚོ་བའི་རྐྱེན་ནི་ཤིན་ཏུ་ཉུང་། འཚོ་བའི་རྐྱེན་དེ་ཡང་འཆི་བའི་རྐྱེན་དུ་འགྱུར་ཞེས་འབྱུང་བ་ལྟར། འཆི་བའི་རྐྱེན་ལ་ནད་དང་ཆུ་དང་དུག་དང་གཡང་ས་གད་ཁ་དེ་འདྲ་དང་མི་དགོས། རྟེན་འབྲེལ་ལ་སོགས་པའི་འཆི་བའི་རྐྱེན་ནི་ཤིན་ཏུ་མང་ཞིང་། འཚོ་བའི་རྐྱེན་ནི་ཉུང་ཟད་ཙམ་ལས་མེད་ལ། འཚོ་བའི་རྐྱེན་ཟས་ལ་སོགས་པ་དེ་དག་ཀྱང་། འཚོ་བའི་རྐྱེན་དུ་རློམ་པའི་ཟས་ལ་སོགས་པ་དེ་དག་ཀྱང་། ཟས་ལ་གོས་ལ་སོགས་པ་རྣམས་ཀྱང་འཆི་བའི་རྐྱེན་དུ་འགྱུར་བའང་ཡོད་དེ། འཇིག་རྟེན་གྱི་བཟའ་བ་ཟོས་པ་དང་། མི་ཀྱང་འཕྲལ་དུ་ལུས་ལ་ཕན་པ་རློམ་ནས་ཟས་ཟོས་པ་ཡང་། རྒྱུ་དུག་གམ་མི་འཕྲོད་པ་གྱུར་ནས་འཆི་བའི་རྐྱེན་བྱེད་པ་ཡང་མང་སྟེ། ཁྱད་པར་ད་ལྟའི་དུས་སྐབས་ན་སྐྱེ་བོ་ཕལ་ཆེར་ཤ་ཡི་ཟས་ལ་སྲེད་པ་ཆེ་བས་ཤ་ཁྲག་གི་ཟས་བག་མེད་དུ་སྤྱད་པ་ལ་བརྟེན་ནས། དམར་རྗེན་ནམ་ཤ་རྗེན་གྱི་ནང་དུ་ཡོན་ཏན་དུ་མ་གྱུར་པ་མེད་པ་ལྟ་བུ་དང་། ནི་ར་ཤ་གི་དུས་ཀྱི་དེ་འདྲ་ཟ་གི་མི་འགྲོ་བས། གཞན་ཡང་དེ་དང་སྤྱོད་ལམ་ཉེས་པའི་སྐྲན་དང་བད་ཀན། མཁྲིས་ནད་ཞེས་ཏེ་འཆི་བའི་རྐྱེན་ཞེས་པ་ནི་གང་དུ་མི་འགྱུར། དེ་བཞིན་དུ་ལོངས་སྤྱོད་དང་སྙན་གྲགས་ལ་སོགས་དོན་དུ་གཉེར་བའི་ཕ་རོལ་གྱི་གཏུམ་མོར་ཕྱིན་པའམ། སྐྱེ་ལྡན་མ་རུངས་པའི་དུས་སུ་འགྲོ་བ། ཆུ་ལ་བག་མེད་དུ་དགའ་བ་སོགས་འཆི་བའི་རྐྱེན་དུ་གྱུར་པ་ཡང་གང་དུ་མི་འགྱུར། དེ་སྔོན་མ། གོང་ཞོར་ཕི་ནས་ཟིན་ན་ད་དྲ་ཡ་རེད་དེ། ཁོ་རང་ནང་ཕི་ནས་ནང་མོ་སོང་གཉིས་སྤུན་འགྲོ། དེ་གཉིས་སྤུན་འགྲོ་དུས་གསང་ཡིན་གྱི་རེད་དེ། གསང་ཡིན་གྱི་ཆུ་རྒན་པོ་གཙོ་བོ་གཏོང་དུ་གྱི་རེད། ནང་མོ་གཉིས་ད་ཚེ་ཡོད་རེད། ནང་མོ་གཅིག་གིས་ད་མགོ་དེ་ནང་ནས་ཁྱོད་རེ་མགོ་གཅིག་དེ་ཡ་གཅིག་ཡོད་རེད། ཡ་གཅིག་མི་འདུག་ཁྱོད་ཀྱིས་མི་ཁུར་ཟེར་ནང་གོ་ཡིན། དེ་མི་འདུག་བ་དེ་མགོ་གཅིག་དེ་མགོ་གཅིག་ཕར་མགོ་གཅིག་དེ་རང་ཆུ་གཅིག་དེ། དེ་རང་ཕར་ཡང་མགོ་ཞིག་དེ་མགོ་གཅིག་དེ་ལ་ལས་ཆུ་ནས་ཆུ་མི་ལས་ལས་མི་རིགས་ཀྱང་བྱེད། དེ་ལ་རིགས་ཀྱི་མི་རིགས། དེ་རང་རྒྱུག་སོང་ཡ་མ་ན། གྲུ་གཏོང་གི་མ་གྲུ་བ་ལ་སོང་སོང་བ། ཨ་རེ་མི་ནི་ཆུ་ཁུར་བ་ལས་ཨེ་རིང་གི། འོ་མ་ཁུར་ལས་ནི་མ་རིང་། དེ་ཀ་ནི་ཆུ་ཁུར་ལས་ནི་རིང་ཟེར། ད་རེས་ཀྱི་ནང་ཁུལ་གྱི་ཆུ་ཁུར། དེ་ནི་མོ་འདུག་གི་ཆུ་ནང་ཅི་ཞིག་ནས་ད་ཅི་ཁུར་མ་ཅི་རུང་འདུག་ཨོ། ག་ཤི་ག་ཤི་ནི་ཤི་བླ་མ་ཅི་ཡོད་དེ་ཁ་ཐོ་སོང་ད་དུང་ཆུ་རུ་ཁུར་མི་ད། རོང་ཞེས་ནི་མ་རེད་དེ་མོ་བླ་མ་ཞིག་ག་ལ་སོང་། བདག་གིས་ཀྱི་ཆོས་འདྲ་ཞིག་བླ་མས་ད་ཅི་རྒྱ་གར་ཐོ་སོང་། དེ་མོ་རྒྱ་གར་སོང་རེད། རྒྱ་གར་སོང་། ད་རང་ས་རེད། སེང་གེ་ཟླ་བ་སོགས་ཀྱིས་དེ་འགོ་དང་པོ་ཞིག་འགོ་ཚུགས་ཀྱི་ཡ་དེ་རིང་དེ་ནས་མ་ཎི་ཀ་ཚིག་མཁན་གྱི་གཏུམ་མོ་རྡོ་རྗེ། ད་དེ་འདྲ་རེད། ཆེ་ཞེས་ཡོང་གི། དུས་ཚོད་རེ་རེ་གི་ཁྱོ་ཕ་ཁ་མི་རེད། དེ་འདྲ་གི་མོ་ཐུབ་ཀྱི་མི་ཚོ་བ་མོ། རང་གི་མི་བསྐྱོད་པ་ཡོད། གཞན་ཡང་འཇིག་རྟེན་རྣམ་པ་སྣ་ཚོགས་པའི་ཐིག་ལེ་ངེས་པ་མེད་པར་སྐྱེ་བ་ཡོད་དེ། ཁ་ཅིག་ནི་མ་ཡི་མངལ་དུ་སྐྱེ་བའང་ཡོད་ཅེས་མི་འདོད། ཁ་ཅིག་ནི་སྐྱེས་མ་ཐག་སྐྱེ་བ་ཡོད། ཁ་ཅིག་གོ་བོ་མགོ་དང་གོ་ཁའི་སྐྱེ་འགྲོ་ནས་སྐྱེ་བའང་ཡོད། ཁ་ཅིག་ད་ལ་ཁ་ནས་སྐྱེ་བའང་ཡོད། ཁ་ཅིག་སྐད་ཀྱི་ཀུན་ནས་སྐྱེ་བའང་ཡོད། ཁ་ཅིག་སྨན་དང་བསྲུང་བ་ཞལ་ལུང་མེད་པར་སྐྱེ་བའང་ཡོད། ཁ་ཅིག་རང་རིག་གཏན་ལ་མེད། ཁྱིམ་གསོན་ལ་སྐྱེ། ལུས་མགོ་པགས་ཀྱི་གཡོགས་ཏེ་སྐྱེ་བའང་ཡོད། ཁ་ཅིག་ནི་དུང་ཕྱུར་ལྟ་བུ་རྩྭ་དུང་ཕྱུར་ལྟ་བུ། ཟས་ཟ་འཕྲོ་གཏམ་བཤད་འཕྲོ་ལས་ལས་ཀ་བྱེད་འཕྲོ་ལ་སྐྱེ་བའང་ཡོད། ཁ་ཅིག་ནི་རང་གིས་རང་གསོད་པ་ཡང་ཡོད་པ་ཡིན་ལ། དེ་ལྟར་འཆི་བའི་རྐྱེན་གང་མང་བའི་དུས་ན་འཚོ་བའི་གི་ཚེ་ནུས་པ་ཆུང་བ་རླུང་སེམས་ཀྱི་མ་ཎི་ལྟ་བུ་གནས་པ་ཡིན་པས་དུས་ད་ལྟ་ཙམ་དུ་འཆི་བ་གློ་བུར་དུ་སླེབས་ཏེ་ཐང་གི་ཉི་མ་ཙམ་ལ་མགོ་བོ་ཁ་ལ་ར་ཤོ་ཞིག་གིས་དུད་འགྲོ་ཞིག་ཏུ་སྐྱེས་པའི་ངེས་པ་མེད་པ་ངེས་པ་ཡང་མེད། ནམ་ཞིག་ཆ་མེད་དང་གར་སྐྱེ་ངེས་མེད་ལ། ཡིད་ཆེས་ཐོབ་པར་བྱའོ། བདུན་པ། འདུན་པ་དྲག་པོ་ལ་བསམ་ནས་མི་རྟག་པ་བསྒོམ་པ་ནི། དེའི་ཕྱིར་དུ་རྐྱེན་གྱི་བག་ལ་བརྟེན་ནས་ཕྱི་རོལ་གྱི་གཟུགས་ཅན་གྱི་ཅི་ཡང་མ་ཡིན་པ་ལ་ཕྱི་རོལ་ཕྱི་ནང་གི་བཀའ་དང་། ཕྱི་རོལ་གྱི་གཟུགས་ཅན་གྱི་ཕྱི་རོལ་གྱི་སེམས་ལ་སྦྱར་དགོས་པ་ནི་སྔོན་དུ་སྤྱོད་པ་དང་འགལ་བས། སྤྱི་ཡོངས་རྣམས་ཀྱི་ཉིན་མོ་དེ་དུས་བརྒྱད་ཀྱི་ཐོག་ཏུ། ངེས་པ། བྱ་བ་སེམས་ལོངས་སུ་ཡོད་པ་དང་། བར་དུ་ཅི་ཡང་མི་འགྱུར་ཏེ། ཅི་ཡང་ད་ཅི་ཡིན་པའི་ཐོག་ནས་ཡོད་པ་དང་། ད་ལྟ་བློ་བདེ་བ་བདེ་བ་བཀྲ་ཤིས་སུ་ཅི་དང་པོ་རང་རིག་ཏུ་ཡིན་པ། དང་པོ། ཁ་རོག་གི་གི་ནི་ལས་ས་ནི། དང་པོ་རང་རིག་ཏུ་གྱུར་པ་ཅན་གྱི་སྐྱེ་ལ་ཐུག་ལ་ཐོབ་པ་དང་། བར་དུ་ཡིན་ལུགས་སུ་བསྒོམ་པ་བོ་ཅིག་ཅི་ནི་བོ་ཅིག་བོ་ཅིག་ལ་དང་། ཐ་མ་དོན་མེད་དུ་གྱུར་པ། ཆུང་བ་དེའི་ཕྱིར་གྱི་གཙོ་བོ་དག་ཏུ་འོས་ཀྱི་དོན། ཆུང་བ་དང་དག་གི་ལ་གོ་ཐོབ་ལ་མ་དག་གི་ལ་ཡོད། དེ་ལྟར་མ་གྲུབ་པའི་བར་དུ་སྐྱེ་བ་མི་རྟག་པ་དེ་ཁོ་ན་སྒོམ་དགོས་ཏེ། ང་སངས་རྒྱས་ཉིད་ཀྱིས་ཀྱང་མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ལ་སྐྱོབ་པ་བྱེད་པ་ཡིན། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཀྱི་དབུགས་དབྱུང་བ་ཡིན་ནོ། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ལ་ཡིན། མི་རྟག་པ་སྒོམ་པའི་གང་ཟག་དེ། ཆོས་སྒྲུབ་པའི་འབྲས་བུ་ནི་ཆོས་སྒྲུབ་པའི་ལ་ཡིན་ནོ། མང་དུ་མ་རེད་དོ་དབུགས་དབྱུང་བ་ཡིན་ནོ། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ལ་ཡིན་ནོ། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ལ་ཡིན་ནོ། དེས་ན་དེའི་ནང་གི་ནང་ན་གླང་པོ་ཆེའི་སྐྱེས་བུ། གླང་པོ་ཆེ་ལོ་ཙཱ་གི་ལམ་ནས་ཤི་ཁོ་ཐག་ཡིན་ན། སྐྱེ་གནས་ལ་སོགས་པ་ཡོད་པ་རེད། དེ་ཡིན་ན་ནང་པ་སངས་རྒྱས་མང་དུ་འདུ་ཤེས་ག་ཅིག་གི་ནང་ན་མི་རྟག་པ་མང་དུ་འདུ་ཤེས་ཁོ་ན་འགྲོ་ཟེར་རོ་ཞེས་གསུངས་ན། འགྲོ་ཡང་ཡོང་ནས་ང་ཡི་འཁོར་གསུམ་པ་བཟང་པོ་དང་། དགེ་སློང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་འདྲ་བར་ཁྱེད་ལ་དུར་ཁྲོད་ཡོད་པ་ཞིག་པ་བྱེད་པ་དང་། ཤཱ་རིའི་བུ་ལ་མང་པོ་སོ་ན་དགེ་སློང་བརྒྱ་རེ་བསོད་ནམས་དང་། དེ་ནས་གདུང་ལ་སོགས་པ་ཕུལ། ཡང་ན་ཞིག་པ་བྱེད་པ་ནི། འཇིག་རྟེན་མི་རྟག་པ་དེ་ཚང་མ་མེད་པ་སོགས་ཡིན་ནོ། དེ་ཡིན་ནོ། དེ་ཡི་དེ་ཉིད་ཁོ་ཐག་བ་ལ་དེ་ནས་ཀྱི་ཆོས་ཀྱི་བྱ་བ་ལ་དགའ་གང་ཆེ་ལ་ཆོས་ཀྱི་ཡིན་ན་མི་བྱ་བ་དེ་ཡོད་དེ། ཁོ་ཐག་རིང་ན་ཆོས་ཀྱི་བྱ་བ་ལ་མི་རྟག་པ་སྒོམ་པ་དེ་དགའ་ཞིང་། སྐྱེ་བ་མི་རྟག་པ་འདི་སྒོམ་ན་མང་པོ་ཆོས་ལ་མི་བྱེད། བར་དུ་དགེ་སློང་ལ་ལྟུང་ཞིང་། དགེ་སློང་མང་པོ་ཐ་མ་ཆོས་དེ་ཉིད་རྟག་པ་འདི་སོགས་དགོས་ཏེ། རང་མི་རྟག་པ་འདི་སྒོམ་ན་མང་པོ་སྐྱེ་འདི་ཡི་དེ་དག་ཅིག་བར་དུ་འཁོར་བ་མཐའ་དག་ལ་རྒན་པ་དང་། ཐ་མ་མྱ་ངན་ལས་འདས་ཤིང་རང་དུ་འོ་བྱེད་དེ། རང་མི་རྟག་པ་འདི་སྒོམ་ན་མང་པོ་དེ་ལྟར་དུ་ཨ་ཏི་སྟོན་མི་ཐུབ་ཅིང་། ཐ་མ་ཤེས་རབ་ཀྱིས་འགོག་རང་མི་རྟག་པ་འདི་ཁོ་ན་དུས་ལ་ཡིན་ན་མང་པོ་ཆོས་སོགས་དུས་ཀྱི་བར་དུ་ཆོས་སྒྲུབ་པའི་ཐ་མ་ཆོས་ཤ་ཞིག་གིས་འགོག་རང་མི་རྟག་པ་འདི་ཁོ་ན་དུས་ལ་ཡིན་ན་མང་པོ་གོ་ཞིག་སྟོན་མི་ཐུབ་ཆོས་སོགས་དུས་ཀྱི་གོ་ཞིག་སྟོན་མི་ཐུབ། འདི་ནི་ཆོས་མང་པོ་དང་ཆོས་ཡུན་རིང་པོ་ལོ་རིང་ཙམ་ནས་གོ་ཡ་གོ་ནས་གོ་ནས་བར་དུ་ཆོས་སྐུ་དུ་འགྲོ་ནས་འགྲོ་ནས་བསྡད་དུ་ཐ་ན་ཆོས་མི་ཐོབ་ཀྱི་སྐྱོན་དུ་སོང་གོ་བྱས་ཏེ་ཞེས་ཏེ། ཨ་ད་འདི་ག་ནས་ཀྱང་མི་རྟག་པ་ནས་འདི་ལ་ཡིན་ན་དང་པོ་ཆོས་ལ་ཡིན་བར་དུ་སྟོན་མི་ཐུབ། རྟོགས་པ་དེ་དེ་ལ་མི་རྟག་པ་དེ་བཞིན་སྐྱེས་པ་མ་ཡིན་པ་ཞིག་དེ་ལ་མ་ཤེས་ན་ཆོས་སྦྱོར་བ་དང་། ཆོས་བྱེད་རོགས་ཇི་ལྟར་བྱེད་དང་། ཆོས་མེད་ཀྱི་རྒྱུར་འགྱུར་བ་ཡིན་ཏེ། ཁ་ལ་ནི་ཀྱང་བོད་ཀྱི་ཆོས་བྱེད་པ་ལ་ཆོས་ཉམས་པ་ནི་ཆོས་དང་མི་སྣང་བ། བོད་ཀྱི་ཆོས་པ་ལ་ཆོས་ཐོག་ནས་གང་དང་ཆོས་མི་བྱེད། ཆོས་བྱེད་པ་ནི་ཆོས་པ་ལ་མི་དགའ་བ་ཡིན་ཏེ་ཡིན་ཏེ་ཀྱང་ནི་ཆོས་པ་ནི་ཅི་ཀྱང་མ་མཐོང་ནས། ལ་སྐྱེ་དགུའི་རྒྱན་ནི་ལོ་ཙཱ་བ་ལ་དགའ་ལྡན་གྱི་ལོ་མང་པོ་ཞིག་སོང་ལ་དེ་དག་ཤེས་ཀྱི་ལ་དགེ་ནོར་དགེ་ནོར་འདྲ་བ་ལྷ་ཡིན་ན། ལོ་ལོ་ལོ་ལྷ་ཡི་ཐག་ཞིག་ལ་ལོ་ལ་ལ་ཀོང་ནི་འདྲ་བ་ལྷ་ཡི་ཤེས་ན་ལྷ་ཡི་ལོ་པ་ལོ་འདྲ་བ་རེད། ཀོང་ནི་འདྲ་བ་ལྷ་ཡིན་ན། བོད་ཀྱི་ཆོས་པ་དེ་ཚོ་མཐོང་ན་འདོད་རེ་གོ་ཨ་ཆོས་པ་ཚོ་གིས་མ་བྱས། དགོན་པ་སོ་སོ་མི་ལོ་བསྟན་པ་སོ་སོ་མི་ལོ་མི་མང་གང་ཡོད་གང་པ་ངོ་ཐོག་མེད། དེ་ཀ་ཆོས་ལ་དད་པ་ཡོད། དེ་ཀ་ཆོས་ལ་བྱ་བ་ཡོད། ཅེས་དང་། ཨ་རོག་གོ་སྐྱེ་བ་མཐོང་ན་རང་སྐྱེ་བ་མི་སྲིད་པ། དེ་ནས་མང་པོ་དེ་དེ་ལ་ཐུག་ཅིག་ཟེར། བོད་ཀྱི་ཆོས་པ་ལ་ཆོས་ཡག་པོ་ཞིག་ཞུས་ཟེར་ཏེ། ངས་ཆོས་མང་པོ་ཞིག་ཟེར་ཏེ་རང་ཆོས་པ་ལ་བསམ་པ་མེད་པའི་ཆོས་ཞིག་ཟེར། དེའི་རྗེས་ལ་ནི་རྟག་ཏུ་དེ་བཞིན་སྤངས་པ་ནི་ཆོས་ཉམས་སུ་ལེན་པ་དང་། སེམས་ལོ། ཆོས་སྐུ་ཆོས་སྐུ་འབྱེད་པ་ཡང་མེད་དེ། དགེ་བཤེས་སྐུ་ཚོགས་ཀྱི་བཤེས་གཉེན་ཡོངས་འདུས་ཀྱི་བླ་མ་ཞིག་གིས་སྐུ་ཚོགས་ལས་ཀྱང་ཡོད། ཁྱེད་ཀྱིས་འཆི་བ་མི་རྟག་པ་གོང་དུ་སོང་ན་དེར་ཅི་ཉིད་ཀྱི་ལོག་ཅིག་ཅི་ཉིད་ཀྱི་ལོག་ཅིག་སོང་ན་སྡིག་པ་སྤོང་བ་ལ་དཀའ་ཡང་མེད། དགེ་བ་སྒྲུབ་པ་ལ་དཀའ་ཡང་མེད་པ་ཞིག་འོང་། དེའི་སྟེང་དུ་ཁྱེད་ཀྱིས་བྱམས་པ་ལ་སྙིང་རྗེ་མང་དུ་སྒོམ་དང་། དེ་དེ་ལ་ཤེས་ན་སེམས་ཅན་འདི་ཡི་དོན་བྱེད་པ་ལ་དཀའ་ཡང་མེད་པ་ཞིག་འོང་སྟེ། དེའི་སྟེང་དུ་ཁྱོད་ཀྱིས་ཆོས་ལ་ནི་དེ་ཉིད་སྟོན་པ་ཡིན་མང་དུ་སྒོམ་དང་། དེ་དེ་ལ་ཤེས་པ་ན་ཐུབ་པ་ཡོང་བ་ལ་དཀའ་ཡང་མེད་པ་ཞིག་འོང་སྟེ། དེ་ལྟར་མི་རྟག་པ་དེ་ལ་ཤེས་ན་ཅི་ནས་ཤེས་ནས་ཡིན་ན་ད་གང་ཞེ་ན་བདེན་པ་གསུམ་མིན་ལོག་པ། ཤུགས་ལས་སྐྱེ་ལ་རྟོག་ལྡན་ཞེན་པ་ལྟར་དུ་སོང་བ་ཡིན། དེ་ཀ་ཡོད་གསུམ་དུ་ཤེས། ད་ཁོ་ན་དེ་ཤེས་པ་ཡིན་ན་ཅི་ཡང་འོས་མ་རེད། དེ་ལ་ཤེས་པ་ལ་མ་ཤེས་པ་ཡིན། དེ་ལ་ནི་ཡང་ནི་ཀྱང་དེ་ལ་མ། དེ་ཡིན་ཟེར་ན་ཡིན། དེ་ཡི་རྟེན་འདི་ཡི་དོན་པོ། དོན་པོ། ཕྱུག་པོ། བློན་པོ། དེ་ལྟ་བུ་ཞིག་མཐོང་ཙང་། དེ་ལ་ཡིད་སྨོན་མི་འཆོར། ཡིད་སྨོན་མི་འཆོར་བ་དེ་ད་ལྟ་ཁོང་གི་རྣམ་ཐར་ལ་བལྟ་སྟེ་མི་རྟག་པ་གསུངས་ཏེ། འདི་ལ་ཞིག་དེ་ཡིན། ད་ཡང་འདི་ལས་ལོག་སྟེ་ད་ལྟ་གང་ཡང་བསྟན་དུ་མེད། དེའི་ཡན་ལག་དེ་ལྟ་བུའི་མི་རྟག་པ་འདི་ལ་ཞིག་གིས་དེ་ལྟ་བུ་ཞིག་ཡིན་ན། དེ་བཞིན་ཁ་ཡག་གང་ཞིག་ལྟ་བུ་ཞིག་ཡིན་པ་ཡིན་ཏེ། མི་རྟག་པ་འདི་ལ་ཞིག་གིས་དེ་བཞིན་དེ་བཞིན་ཁ་ཡག་གང་ཞིག་འདི་ལ་ཞིག་ཡིན་པ། ཁོང་ཏང་གི་སྡོང་པོ་ཁ་ལག་ཏུ་ཡོད་དུ་འདུག་པ་ཞིག་པ་ལ་བྱས་ནས། དྲག་པོའི་སྒོ་ན་ཁྱེད་ཀུན་གྱིས་འདུག་པ་ལ་ང་ཅག་གྲོགས་ཀྱི་སྡོང་པོ་ཁྱེད་ཀུན་གྱིས་ཉན་རོགས་མ་རོགས་ད་ཅི། གང་ཅི་ཁྱེད་ཀྱང་མི་སོང་ཁྱེད་སྐད་ལ་ཉན་པ་ལ། ཁྱེད་ཚོ་ལ་ཀྱང་ང་དྲག་པོ་གི་ནང་འདིར་ཁྱེད་ཚོ་ལ་ཞིག་ནང་དུ་ཁྱེད་ཚོ་ལ་ཁྱེད་ཡིན་དགོས་ཡ་པ་ལ། གང་ཅི་ཁྱེད་ཡིན་ཁྱེད་ཚོ་ཡིན་ཁྱེད་ཡིན། འོ་འོ་ཁྱེད་ཚོ་ཡིན་འོ། ཡང་ཁོ་ཁྱེད་ཚོ་དེ་དེ་ངས་བྱུང་བ་ང་ཁོ་རང་ཁོ་ཁོ་ནས་ནང་དུ་ལོག་གི་ཡིན་དགོས། དེའི་ཚེ་ལོ་ལོ་མང་པོ་བར་དུ་ས་ལ་གྲུབ་པ་ཐོབ་སྟེ་སོང་ཡང་ས་ལ་གྲུབ་པ་ཐོབ་པ་ཐོབ་པའི་ཚེ་ཁྱེད་ནི་སྐྱོད་པ་མ་ཡོང་བ་ཡིན། དེའི་ཡིན་པའི་རིག་འཛིན་ཡུལ་ཡིན་པ་ལའང་དེ་རིགས་ཀྱི་ཚེ་ཆོས་སྲིད་ཀྱི་སྟེང་དུ་སྐྱོད་པ་ལ། བླ་མ་རེ་ལྟ་བུ་ཆོས་ཞུ་ན་ཡས་ཀྱང་མི་རེ་ཞེས་གསུངས་ནས་ད་དེ་དག་རེ་རེ་ཡིན་ཡིན་རིག་པ་རེ་རེ་བྱས་ན་རེ་རེ་བྱས་ན་ཆོས་ལུགས་ཀྱི་ཆོས་ལུགས་ཡོད་པ་ལ་ཁྱད་ཆོས་མེད་པའི་ཆོས་ལུགས་ཆོས་ལུགས་ལྟ་བ་ཡོད་དེ་ཁྱད་ཆོས་ཀྱི་ཡིན་ན་ཚང་མས་དེ་ཨེ་ཡག་མི་ཤེས། དེ་ནི་ལྟ་བའི་ཡིད་ཀྱི་རྗེས་སུ་མ་ཡིན། ཡུལ་དག་ནི་མི་རྟག་གསུམ་གསུམ་ཁོ་ན་ཡོད་པ་ལས་སོ། དེས་ན་རང་རེ་རྣམས་ལ་དེ་ལྟ་བུའི་རྒྱུད་ལ་ངེས་པར་མ་སྐྱེས་ཀྱི་བར་དུ་གྲོལ་བ་དེ་ཉིད་དངོས་ཀྱི་ད་ང་ཚོ་ཚོའི་ཐོག་ནས་བློ་དེ་མི་རྟག་པ་གསར་མ་ཞིག་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྒོམ་དགོས། མི་རྟག་པ་ཡང་མ་ཡིན་ན། ཆོས་འགྲོ་རོགས་འགྲོ་ཡ་མ་རེད། ཆོས་རང་ཆོས་རོགས་འགྲོ་ས་མ་རེད། ཆོས་དེ་འདྲ་ཡིན་ཆོས་ལ་མ་སྐྱེས་ཀྱི་བར་དུ་སྒོམ་དགོས། ཁོ་ནི་དེའི་ཆེད་དུ་བྱ་བ་དང་སྐྱེ་བའི་ནང་དུ་ལ་རང་ག་སྒོམ་དགོས། དེ་ཅི་འགྲོ་པ་ཞིག་སྐྱེས་ནས་ཀྱང་འབད་དགོས་ཏེ། ཞེས་པ་ཡིན་ནོ། མི་རྟག་པའི་མི་ཚེ་དང་རྟག་པ་ནི། རྩྭ་ཡི་སྡོང་པོ་རེག་དང་ལེན་པ་དང་། བདག་དང་གང་ཟག་ལོ་ཏོག་ཐེག་ཆེན་དང་མི་རྟག་པའི་ཕྱིར། ཚེ་མི་རྟག་པའི་ཕྱིར་རོ། མི་རྟག་པ་ལྔ་ནི་ཕྱིར་དང་། ང་དང་ཐམས་ཅད་གྲོང་ཚོ་ཆེ་བ་མང་པོ་ཕྱིན། ཆུང་བ་མང་པོ་ཕྱིན། གྲོང་ཚོ་ཆེ་ཆུང་བ་མང་པོ་ཕྱིན། མི་རྟག་པ་ལྔ་ནི་ཕྱིར་དང་། ད་རུང་ལོངས་སྤྱོད་ནི་རྟག་པ་ནི། རྩྭ་ཡི་སྡོང་པོ་རེག་དང་། རོང་ཚ། རོང་གི་ལོ་ཚོད་ཁ་ཁ་ཅིག་ཕ་ཁྱིམ་ཁྱིམ་ཀྱང་ཡིན། རྩྭ་ཡི་སྡོང་པོ་རེག་དང་ད་རུང་ང་ཞིག་ལ་མི་ལོ་བརྒྱད་པ། བ་ཅོ་རིན་པོ་ཆེ་བདག་དང་བདག་འདྲ་བ། ཁོང་ཚོ་ཁྱིམ་པ་ཚོ་ཡིན། བ་ཅོ་རིན་པོ་ཆེ་བདག་འདྲ་བ་མ་རེད། མི་རྟག་པ་དེ་སྐྱེ་གི་རེད། བ་ཅོ་རིན་པོ་ཆེ།